This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་5་དང་ཕྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་22་གཟའ་ཕུར་བུའི་ལས་རིམ་ཁག་ད་ལྟ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཇམ་དཔལ་ཕུན་ཚོགས་ལགས་དང་ཚེ་བརྟན་རྡོ་རྗེ་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་ཁག་རིམ་བཞིན་གསན་རོགས་གནང་། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར་སོགས་རྒྱལ་སྤྱིའི་གསར་འགྱུར་ཁག་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དུ་པད་མ་དབྱངས་ཅན་ལགས་འདེམས་ཐོན་བྱུང་ཡོད་པའི་སྐོར། དེ་ནས་ང་རང་གི་དམིགས་ཡུལ་ལ་ག་དུས་ཡིན་ནའི་ཅིག་སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་ཞབས་ཕྱི་གང་ཐུབ་ཐུབ་ཞུ་ཡས་ཀྱི་དམིགས་ཡུལ་འཛིན་གྱི་ཡོད། ཡང་ཞོགས་ལྗང་གི་རྩོམ་ཡིག་ཕྱོགས་བསྡུས་འཇར་མན་ཡི་གེའི་ནང་ཕབ་སྒྱུར་འགྲེམས་སྤེལ་དང་འབྲེལ་བའི་སྐོར་བཅར་འདྲི་བྱས་པ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལས་རིམ་ནང་རྒྱ་ནག་གཞུང་གིས་བོད་ལྗོངས་ནགས་ཤོད་རྫོང་ཤག་ཆུ་གྲོང་ཚོའི་ཁོངས་སུ་གཏོགས་པའི་གནས་རི་གསེར་ཊམ་རྫ་རྒན་ཞེས་པར་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་འཛུགས་ཀྱིས་རྒྱ་ལམ་བཟོ་སྐབས། ས་གནས་ཀྱི་འགོ་པ་ཞིག་གིས་མི་མང་གི་ངོ་ཚབ་ཞུས་ནས་མི་འདོད་པའི་རྣམ་འགྱུར་སྟོན་པའི་རྗེས་སུ་དོ་བདག་གིས་འཛིན་བཟུང་གར་སོང་ཆ་མེད་དུ་གྱུར་ཡོད་པའི་སྐོར་གནས་ཚུལ་ཞིག་དང་། མི་རབས་གསར་པའི་ལེ་ཚན་གྱི་ནང་རྒྱ་ནག་གཞུང་གིས་བོད་ནང་ཡུལ་སྐོར་སྤྲོ་འཆམ་རྒྱ་སྐྱེད་ཀྱི་ལས་དོན་ནང་ལོ་རྒྱུས་ཐོག་བོད་འདི་བཞིན་རྒྱ་ནག་གི་ཆ་ཤས་ཡིན་ཚུལ་སོགས་འཁྱོག་བཤད་དྲིལ་བསྒྲགས་སྤེལ་བཞིན་པའི་སྐོར་དང་། མཇུག་ཏུ་ཡེ་ཤུའི་བླ་ཆེན་པོབ་ཀྱིས་རྒྱ་ནག་གཞུང་ལ་བསྟུན་མཁས་བྱེད་པའི་ཐབས་ཇུས་སྐོར་སོགས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་འཇམ་དཔལ་ཕུན་ཚོགས་ལགས་དང་ཚེ་བརྟན་རྡོ་རྗེ་གཉིས་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་སྲུང་བརྩི་ཞུ་སླད། ཕྱི་ལོ་2018་ལོའི་ཟླ་བ་3་པའི་ཚེས་17་ཉིན་འཕགས་བོད་ས་མཚམས་ནས་ཞི་བའི་གོམ་བགྲོད་སྤེལ་ཏེ། ཉིན་གསུམ་པའི་སྐབས་གོམ་བགྲོད་པ་རྣམས་རྟ་དབང་དགོན་པ་དང་རིམ་བཞིན་གྲོང་ཁྱེར་ནང་གི་ཀ་ལ་དབང་པོའི་ཚོགས་ཁང་ནང་སྲུང་བརྩི་ཞུས་པའི་སྐོར་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་བཀོད་སྤེལ་བྱས་འདུག། དེ་ཡང་སྲུང་བརྩི་མཛད་སྒོའི་ཐོག་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ལྷུན་གྲུབ་ཆོས་བཟང་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་བ་དང་། དེ་བཞིན་རྟ་དབང་དགོན་པའི་སློབ་དཔོན་ཟུར་པ་ངག་དབང་ནོར་བུ་ལགས་ཀྱིས་མཛད་སྒོ་ངོ་སྤྲོད་གནང་བ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བ་དང་བྱམས་བརྩེའི་ཉམས་ལེན་སྐོར་བཀའ་སློབ་སྩལ་བ་འདི་དག་ལག་ལེན་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་མ་ཟད། བོད་བརྒྱུད་ནང་བསྟན་གྱི་གཞི་མ་བོད་ཡིག་ལ་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་དེ་རྒྱལ་བ་དགྱེས་པའི་མཆོད་སྦྱིན་ཁོ་ན་ཡིན་སྐོར་གསུངས་འདུག། ཕྱོགས་མཚུངས་སྤུ་ཡི་མངའ་སྡེའི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུན་དར་ལ་མ་སན་ནེ་ལགས་ཀྱིས། དེ་སྔ་ཕྱི་ལོ་1959་ཕྱི་ཟླ་4་པའི་ནང་རྒྱ་གར་གཞུང་མང་སྤྱི་དང་ལྷག་པར་དུ་མོན་ཡུལ་ས་གནས་མང་ཚོགས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པ་རྣམས་རྗེས་དྲན་དང་འབྲེལ། ཡུལ་མི་ཚོས་འབྱུང་འགྱུར་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་རྣམས་སླར་ཡང་མགྱོགས་མྱུར་ངང་རང་ཡུལ་བོད་དུ་ཕྱིར་ཞབས་སོར་འཁོད་ཐུབ་ཐབས་ཆེད་ཚང་མས་འབད་བརྩོན་ཞུ་དགོས་སྐོར་གསུངས་འདུག། དེ་བཞིན་རྒྱ་གར་གཞུང་གི་ཆེས་མཐོའི་གཟེངས་རྟགས་པདྨ་ཤྲཱི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་ཚོགས་བཅར་བ་མི་གྲངས་400་ཙམ་ལ་གསུང་བཤད་གནང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་མི་ལོ་60་ཙམ་གྱི་རིང་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་རྒྱ་གར་གྱི་ཆེ་མཐོང་རྒྱལ་སྤྱིའི་སྡིངས་ཆའི་སྟེང་དྲིལ་བསྒྲགས་ཡོང་རྒྱུར་རླབས་ཆེན་གྱི་ཞབས་འདེགས་སྒྲུབ་གནང་མཛད་པ་དང་། ལྷག་པར་དུ་མོན་ནས་ནུབ་ལ་དྭགས་བར་ཧི་མ་ལ་ཡ་ས་ཁུལ་ཁག་ཏུ་ནང་ཆོས་འཛིན་སྐྱོང་སྤེལ་གསུམ་གྱི་ཐད་མཛད་པ་འཕྲིན་ལས་ཧ་ཅང་བསྐྱངས་དང་སྐྱོང་མུས་ཡིན་སྟབས། ཧི་མ་ལ་ཡ་མི་རིགས་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་དང་ལྷན། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུའི་དུས་ལ་བབ་ཡོད་སྐོར་གསུངས་བཞག། གཞན་ཡང་གསུང་བཤད་གནང་མཁན་ཁོངས་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེར་མེ་ལགས་དང་། རྟ་དབང་དགོན་པའི་མཁན་པོ་གངས་དཀར་སྤྲུལ་སྐུ་སོགས་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་འདུག། མཛད་སྒོའི་ཐོག་དེ་སྔ་སྤྱི་ལོ་1959་ལོར་༸གོང་ས་མཆོག་མོན་ཡུལ་དུ་ཞབས་སོར་འཁོད་སྐབས་ཕེབས་བསུ་ཞུ་མཁན་གྱི་གྲས་ཡུལ་མི་རྒན་གྲས་བཞི་ལ་ཆེ་བསྟོད་ཀྱི་ཕྱག་རྟགས་དང་༸གོང་ས་མཆོག་གི་སྐུ་པར་རེ་ཕུལ་ནས་དུས་དྲན་སྲུང་བརྩི་ཞུས་འདུག། མཛད་སྒོའི་མཐར། རྟ་དབང་ཤེས་ཡོན་གོང་འཕེལ་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་བསམ་གྲུབ་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་། རྟ་དབང་དགོན་པའི་མཁན་པོ་གངས་དཀར་སྤྲུལ་སྐུ་ལགས་ཀྱིས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་གོ་སྒྲིག་ཞུས་པའི་རང་ཡུལ་ནས་བཙན་བྱོལ་ཞེས་པའི་པར་རིས་འགྲེམས་སྟོན་དབུ་འབྱེད་ཀྱང་གནང་འདུག། ཡང་ནང་པ་སངས་རྒྱས་པའི་གཞུང་ཆེན་ལ་སློབ་གཉེར་བྱ་འདོད་ཡོད་པའི་རྒྱ་རིགས་ཚོར་དམིགས་ནས་གནས་མཆོག་རྡོ་རྗེ་གདན་དུ་ནང་པའི་གཞུང་ལུགས་སློབ་གཉེར་ཁང་ཞིག་གསར་འཛུགས་གནང་རོགས་ཞེས་གོང་ས་མཆོག་གིས་བཀའ་སྩལ་གནང་ཡོད་པའི་གནས་ཚུལ་འདུག། སྤྱི་ཟླ་3་པའི་ཚེས་20་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཝཱ་ར་ཎ་སི་བོད་ཀྱི་མཐོ་སློབ་ཀྱི་གཙུག་ལག་སློབ་དཔོན་དང་སློབ་དགེ་སོགས་ལ་བཀའ་སློབ་སྩལ་དོན། རྒྱ་ནག་གི་གནས་སྟངས་ཧ་ཅང་རྒྱུས་མངའ་ཆེན་པོ་ཡོད་མཁན་བོད་པ་ཞིག་གི་ངོས་ལ་བརྗོད་ཡ་ལ། ནང་པའི་གཞུང་ལ་སློབ་གཉེར་བྱ་འདོད་ཡོད་པའི་རྒྱ་རིགས་ཤེས་ཡོན་ཅན་ཧ་ཅང་མང་པོ་ཞིག་གིས་བོད་སྐད་སློབ་སྦྱོང་བྱེད་འདོད་ཡོད་པ་ཤོད་ཀྱི་འདུག། དེར་བརྟེན་ཁོང་ཚོར་སྟབས་བདེའི་མཐུན་རྐྱེན་སྤྲོད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད། འོན་ཀྱང་མཐོང་མཆན་སོགས་འགོག་རྐྱེན་མང་པོ་ཞིག་གི་འོག་ཏུ་ཁོང་ཚོར་དཀའ་ངལ་འཕྲད་བཞིན་ཡོད་སྟབས། ང་ཚོས་རྡོ་རྗེ་གདན་དུ་ནང་པའི་གཞུང་ལ་སློབ་གཉེར་བྱ་རྒྱུའི་ལྟེ་གནས་ཁང་ཞིག་འཛུགས་ཐུབ་ཐབས་བསམ་བློ་གཏོང་དགོས། མཐུན་འགྱུར་མཐོ་སློབ་དེ་ནས་བྱེད་ཐུབ་ན་ཧ་ཅང་ཡག་པོ་འདུག་ཅེས་བཀའ་སློབ་སྩལ་གནང་ཡོད་པ་རེད། ཡང་གོང་ས་མཆོག་གིས་དེ་སྔ་ལོ་50འི་གོང་དུ་མཐོ་སློབ་ཀྱི་འགན་འཛིན་ཀ་པི་ལ་ཝཱ་ཙ་ཡན་ལགས་ཀྱི་ལམ་སྟོན་འོག་ཏུ་མཐོ་སློབ་ཁང་དེ་ཉིད་ཐོག་མར་གསར་འཛུགས་ཐུབ་པ་དང་། དམིགས་ཡུལ་གཙོ་བོ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་དེ་དག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་དུ་ཡིན་པའི་སྐོར་བཀའ་སློབ་སྩལ་གནང་འདུག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཇམ་མུ་དང་དེ་བཞིན་ཝཱ་ར་ཎ་སི་བཅས་སུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། སྤྱི་ཚེས་21་ཉིན་བཞུགས་སྒར་དུ་ཕྱིར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པའི་གནས་ཚུལ་འདུག། འབུམ་རམས་པ་པད་མ་དབྱངས་ཅན་ལགས་ཤེས་རིག་བཀའ་བློན་དུ་བདམས་ཐོན་བྱུང་འདུག། དེ་རིང་བོད་ཀྱི་སྤྱི་འཐུས་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་7་པའི་སྔ་དྲོར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དུ་འབུམ་རམས་པ་པད་མ་དབྱངས་ཅན་ལགས་མང་མོས་བདམས་ཐོན་བྱུང་འདུག། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་7་པའི་སྔ་དྲོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་འོས་མིར་འབུམ་རམས་པ་པད་མ་དབྱངས་ཅན་ལགས་མཚན་འདོན་གནང་བ་དང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས་འོས་བླུག་དགོས་པའི་དགོངས་འཆར་བཏོན་པ་ལྟར། ངོ་བཅར་སྤྱི་འཐུས་44་ནས་འོས་བླུགས་ཏེ་འོས་ཤོག་སྟོང་པ་གསུམ་དང་། རྒྱབ་སྐྱོར་མེད་མཁན་སྤྱི་འཐུས་15། རྒྱབ་སྐྱོར་གནང་མཁན་སྤྱི་འཐུས་26་བྱུང་སྟེ། འབུམ་རམས་པ་པད་མ་དབྱངས་ཅན་ལགས་ཤེས་རིག་བཀའ་བློན་དུ་མང་མོས་འོས་འདེམས་གནང་བ་དང་། ཁོང་གིས་མི་ལོ་20་ལྷག་གི་རིང་ཤེས་ཡོན་ཐོག་ཕྱག་ལས་གནང་མྱོང་ཡོད་འདུག། ད་ལམ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དུ་པད་མ་དབྱངས་ཅན་ལགས་བདམས་ཐོན་བྱུང་བའི་ཞིབ་ཕྲའི་གནས་ཚུལ་སྐོར་འདི་གའི་གསར་འགོད་པས་ས་གནས་ནས་བཏང་བའི་གནས་ཚུལ་འདི་གཤམ་ལ་གསན་རོགས་གནང་། ཕྱི་ལོ་2018་ཟླ་བ་3་པའི་ཚེས་21་ཉིན་སྐབས་16་པའི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་7་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཅའ་ཁྲིམས་དོན་ཚན་22་དགོངས་དོན་བཀའ་ཤག་ལྷན་རྒྱས་སུ་བཀའ་བློན་ཇི་དགོས་ཀྱི་འོས་མི་མིང་འགྲོའི་མཚན་དང་ལོ་རྒྱུས་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་གསལ་བ་ལྟར། ཁེ་ན་ཌར་བཅའ་བཞུགས་འབུམ་རམས་པ་པད་མ་དབྱངས་ཅན་ལགས་སུ་འོས་མི་བཏོན་གནང་བར་སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་དགག་པ་གནང་བར་སོང་། སྤྱི་འཐུས་ཚོགས་གཙོ་མཆོག་གིས་སྒྲིག་གཞི་དགོངས་དོན་གསང་བའི་འོས་ཤོག་འཕེན་ཏེ་སྤྱི་འཐུས་གྲངས་26་གིས་རྒྱབ་སྐྱོར་གནང་བ་དང་། སྤྱི་འཐུས་15་ནས་རྒྱབ་སྐྱོར་མ་གནང་བ་གསུམ་བར་བཞུགས་སུ་བཞུགས་ཏེ། མདོ་དོན་པད་མ་དབྱངས་ཅན་ལགས་སུ་དགོས་ངེས་མང་མོས་ཐོབ་སྟེ་བཀའ་བློན་དུ་འདེམས་ཐོན་བྱུང་བའི་གསལ་བསྒྲགས་གནང་སོང་། དེ་རིང་ང་ཚོ་བཀའ་བློན་གྱི་འོས་མི་འབུམ་རམས་པ་པད་མ་དབྱངས་ཅན་གྱི་ཐོག་ལ་གསང་བའི་འོས་ཤོག་འཕངས་པའི་ཐོག་ནས་འོས་པ་འོས་གྲངས་26་དང་། མི་འོས་པ་15་བྱས། གསུམ་དེ་བར་བཞུགས་བྱས་ནས་མང་མོས་ཀྱི་ཐོག་ནས་ཨ་ནི་བཀའ་བློན་ལ་འདེམས་ཐོན་བྱུང་སོང་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་ཁོང་མོ་ལ་འཚམས་འདྲི་ཞུ་ཡོད། འབུམ་རམས་པ་པད་མ་དབྱངས་ཅན་ལགས་སུ་ཁེ་ན་ཌ་ནས་ཞལ་པར་བརྒྱུད་ཁོང་ཤེས་རིག་བཀའ་བློན་དུ་འོས་འདེམས་བྱུང་བར་ཚོར་སྣང་དང་མ་འོངས་གནང་འཆར་ཇི་ཡོད་ཁེ་ན་ཌ་ནས་ཞལ་པར་བརྒྱུད་ནས་ངོ་སྤྲོད་འདི་ལྟར་གནང་བྱུང་། དེ་ནི་ང་རང་གི་དམིགས་ཡུལ་ལ་ག་དུས་ཡིན་ནའི་ཅིག་སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་ཞབས་ཕྱི་གང་ཐུབ་ཐུབ་ཞུ་ཡས་ཀྱི་དམིགས་ཡུལ་ཟིན་གྱི་ཡོད། ཨ་ནི་དེ་སོང་ཙང་ཨ་ནི་ད་ལྟ་ད་སྤྱིར་བཏང་ང་རང་འདྲ་ཆ་བཞག་ན་ཕ་གི་ལ་ད་བཙན་བྱོལ་ལ་ལས་ཀ་ག་ལ་གང་འཚམ་བྱས་བཞིན་ད་ད་ཅིག་ནང་མི་གི་དེ་བྱེད་བཞིན་ཚུགས་འདུག་ཁེ་ན་ཌ་སླེབས་བསྡད་ཡོད། ཨ་ནི་ཡིན་ན་ཡང་ད་ལྟ་ད་ལོ་འདི་མ་གི་ལ་ད་བཙན་བྱོལ་སྒྲིག་འཛུགས་ནང་ལ་ཨ་ནི་ཤེས་རིག་ལས་ཁུངས་ལ་ཨ་ནི་ཤེས་རིག་བཀའ་བློན་གྱི་དེ་འདྲ་གི་གོ་སྐབས་ཅིག་གནང་འདོད་འདུག་འོ་འདི་བྱས་ནས་ཨ་ནི་འདི་ལ་ད་ང་རང་ངོས་ནས་ད་ཅིག་གི་ཞབས་ཕྱི་ཞུ་ཡ་གི་གོ་སྐབས་རྩ་ཆེན་པོ་ཅིག་བརྩི་གི་ཡོད། འོ་འདི་འདྲ་བྱས་ནས་ཞབས་ཕྱི་གང་ཐུབ་ཐུབ་ཞུ་ཡ་གི་འཆར་གཞི་ཡོད་ཞུ་ཡ་ཡིན། ཐེངས་འདིའི་བཀའ་བློན་འོས་མི་གི་བརྒྱུད་རིམ་ནང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་དགག་པ་བརྒྱབ་དགོས་པ་དེ་འོས་བསྡུ་བརྒྱུད་རིམ་ནས་འགྲོ་ཐུབ་པ་ཞིག་གི་ཆེད་དུ་ཡིན་པའི་སྐོར་གསུངས་གནང་སོང་། དེ་ཕེབས་བསྡད་པའི་བཀའ་བློན་རྣམ་པ་ཚོ་ལ་ཡ་སྐྱོན་བརྗོད་དང་མ་འགྲིག་པ་ངས་ཚིག་གཅིག་ཞུས་ཡོད་མ་རེད། བཀའ་བློན་ཐོབ་མཁན་ཚོ་ལ་ཞུས་ཡོད་མ་རེད། མ་ཐོབ་ཚོ་ལ་ཞུས་ཡོད་མ་རེད། ད་རེས་ཡིན་ནའི་གི་དེ་འོས་མི་ཕེབས་པ་འདིའི་ཐོག་ལ་ཡ་སྡུག་པ་ཚིག་གཅིག་ཞུ་གི་མེད། ངའི་ལྟ་གྲུབ་དང་ལངས་ཕྱོགས་གཅིག་གི་ཐོག་ནས་ འོས་བླུག་ཡས་དགོས་པ་སོང་ཙང་ངས་དགག་བྱ་ཞུ་གི་ཡོད། སྤྱི་འཐུས་གྲོས་ཚོགས་ནང་བཀའ་བློན་འོས་མི་ལ་དགག་པ་བྱུང་བར་སོང་སྲིད་སྐྱོང་མཆོག་གིས་གྲོས་ཚོགས་ནང་གསལ་བཤད་གནང་གསལ་དུ། ད་ལྟའི་དུས་སྐབས་འདིར་ཤེས་རིག་བཀའ་བློན་ཞིག་དགོས་གལ་ཆགས་ཡོད་སྟབས་ཤེས་ཡོན་གྱི་རྒྱབ་ལྗོངས་ཡོད་པ་ཞིག་བཏོན་ཡོད་པས་དེར་རྒྱབ་སྐྱོར་ཡོང་བའི་རེ་བ་ཡོད་པའི་སྐོར་ལ། བཀའ་བློན་ཡིན་པ་ཡིན་ནའི་ཡང་ཤེས་ཡོན་རང་ཐོག་ནས་ད་ནི་བཙན་བྱོལ་ཤེས་ཡོན་སློབ་གྲྭ་ཁག་དང་གནས་སྟངས་ཐོག་རང་ནས་འབུམ་རམས་པ་རང་གི་ཨ་ནི་རྩོམ་བྲིས་གནང་མཁན་དེ་འདྲས་ཅིག་ཐོབ་ཡོང་དུས་སྐབས་ལ་ཨ་ནི་དཔེ་འདྲ་ཅིག་ཡག་པོ་ཐོབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དགུང་ལོ་49ཡིན་པ་པད་མ་དབྱངས་ཅན་ལགས་ནི་ལྡི་ལི་མཐོ་སློབ་ནས་གཙུག་ལག་རབ་འབྱམས་པ་དང་དེ་ནས་མ་དྲཱས་གཙུག་ལག་སློབ་གཉེར་ཁང་ནས་དགེ་རྒན་འོས་སྦྱོང་ཐོན། སུ་ཇཱ་བོད་ཁྱིམ་དུ་དགེ་རྒན་གནང་། དེ་ནས་ཨ་རི་ཨའི་ཝ་གཙུག་ལག་སློབ་གཉེར་ཁང་ནས་དེང་དུས་ཤེས་ཡོན་གྱི་སློབ་གཉེར་གནང་སྟེ་གཙུག་ལག་རབ་འབྱམས་པ་ཐོན། སློབ་ཚན་དེའི་ཐོག་འབུམ་རམས་པའི་ལག་འཁྱེར་ཐོབ་ཡོད་པ་དང་། ཁོང་གིས་བཙན་བྱོལ་སློབ་གྲྭའི་དགེ་རྒན་སློབ་གསོའི་གོང་འཕེལ་ཐོག་ཉམས་ཞིབ་གནང་བའི་དཔྱད་རྩོམ་ལ་བྱ་དགའ་ཐོབ་ཡོད་པ་དང་། 2009ནས་2016བར་སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ་ཁང་དུ་དགེ་རྒན་དང་སློབ་སྤྱི་གཞོན་པའི་ཕྱག་ལས་གནང་ཡོད་ཅིང་། ད་ལྟ་ཁེ་ན་ཌ་ཝིག་ཏོ་རི་ཡ་ས་གནས་སུ་གནས་སྡོད་གནང་བཞིན་ཡོད་པ་རེད་འདུག་ཁོང་ནི་ད་རེས་བཀའ་ཤག་འདིའི་ནང་གི་བུད་མེད་བཀའ་བློན་གཅིག་པོ་དེ་ཆགས་ཡོད་པ་རེད། གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། གསན་མཁན་རྣམ་པ་ཚོ། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རྩོམ་པ་པོ་ཞོགས་ལྗང་ལགས་གློད་གྲོལ་བཏང་ཡོད་ཀྱང་ཁོང་མུ་མཐུད་དུ་རྒྱ་ནག་གི་ལྟ་རྟོག་དམ་དྲག་འོག་ཏུ་ཡོད་པའི་གནས་ཚུལ་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་སུ་བོད་པ་ཞིག་གིས་གནས་ཚུལ་མཁོ་སྤྲོད་གནང་བར་གཞིགས་ན། སྨྱུ་གུའི་སྟོབས་ཞེས་པ་དང་རང་དབང་གི་ཆེད་དུ་ང་ལ་བློ་འགྱོད་མེད་ཅེས་པ་སོགས་ཀྱི་དེབ་སྣེ་མང་ཞིག་རྩོམ་སྒྲིག་གནང་བར་བརྟེན་ནས་རྒྱ་ནག་གཞུང་གིས་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་ཕྱི་རྒྱལ་ཁ་བྲལ་བར་ལྐོག་འབྲེལ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་སྤྱི་ཚོགས་བརྟན་ལྷིང་ལ་གནོད་པའི་བྱ་སྤྱོད་ཐེངས་མང་སྤེལ་བ་སོགས་ཀྱི་ཁ་གཡར་ནས་ཉེས་འཛུགས་བྱས་ཏེ་དུས་ཡུན་ལོ་3བཙོན་འཇུག་གི་ཐག་གཅོད་བྱས་པའི་བོད་ཀྱི་ན་གཞོན་རྩོམ་པ་པོ་ཞོགས་ལྗང་ངམ་མིང་དངོས་ལ་འབྲུག་ལོ་ཞུ་བ། ཁོང་བཙོན་འཇུག་གི་དུས་ཡུན་ཡོངས་སུ་གཙང་སྟེ་ཕྱི་ལོ་2018ཕྱི་ཟླ་3པའི་ཚེས་19ཉིན་གློད་གྲོལ་བཏང་ནས་ཉིན་དེའི་དགོང་དྲོ་ས་རུབ་ཁར་མདོ་སྨད་བསང་ཆུ་རྫོང་རྒན་གྱ་ཡུལ་ཚོའི་ནང་དུ་ཡོད་པའི་རང་ཁྱིམ་དུ་འབྱོར་ཡོད་པ་དང་། ཕར་བལྟས་ན་ཁོང་གི་སྐུ་གཟུགས་བདེ་ཐང་ཡིན་པའི་བཟོ་ཡོད་ཀྱང་རང་དབང་གི་ཐོག་ནས་འགྲོ་སྐྱོད་དང་ཕྱི་མི་ཐུག་འཕྲད་མི་ཆོག་པའི་དམ་དྲག་འོག་ཏུ་གནས་མུས་ཡིན་པ་རེད་འདུག་རྩོམ་པ་པོ་ཞོགས་ལྗང་ལགས་གློད་གྲོལ་མ་གནང་གོང་ནས་ཀན་སུའུ་ཞིང་ཆེན་བསང་ཆུ་རྫོང་གི་ཉེན་རྟོག་པ་མང་པོ་ཞིག་ཁོང་གི་ཁྱིམ་དུ་ཡོང་ནས་ཁོང་གློད་གྲོལ་སྐབས་ལམ་ཁ་ནས་ཕེབས་བསུ་ཞུས་པ་དང་སྐད་རྒྱག་པ། ཤོག་སྦག་བརྒྱབ་པ་དང་ཁ་བཏགས་གཡོགས་པ་སོགས་རྟེན་འབྲེལ་གྱི་བྱེད་སྒོ་གཏན་ནས་བྱེད་མི་ཆོག་ཟེར་བཀའ་བཏང་ཡོད་པ་མ་ཟད། ཁོང་གློད་གྲོལ་བཏང་པའི་རྗེས་སུ་སྤྱི་ཚེས་20ཉིན་ཡང་ཞོགས་ལྗང་ལགས་ཀྱི་ནང་མི་རྣམས་རྒྱ་ནག་གཞུང་གི་ལྟ་སྲུང་དམ་པོའི་འོག་ཏུ་གནས་ཡོད་པ་འགྲེལ་བརྗོད་གནང་འདུག་ཡང་གནས་ཚུལ་མཁོ་སྤྲོད་པས་རྩོམ་པ་པོ་ཞོགས་ལྗང་ལགས་སྐུ་གཟུགས་བདེ་ཐང་ངང་རང་ཁྱིམ་དུ་འབྱོར་ཡོད་ན་ཡང་རྒྱ་ནག་གཞུང་གིས་བཀའ་རྒྱ་བཏང་ནས་པར་དང་བརྙན་འཕྲིན་པར་ལེན་བྱེད་མི་ཆོག་པ་དང་། ས་གནས་མང་པོ་ཞིག་ནས་ཁོང་གི་གྲོགས་པོ་དང་ངོ་ཤེས་འཚམས་འདྲིར་བཅར་ཡོད་ལུགས་འགྲེལ་བརྗོད་གནང་འདུག་ད་ལྟ་རང་ལོ་32ཟིན་པའི་རྩོམ་པ་པོ་ཞོགས་ལྗང་ལགས་ནི་མདོ་སྨད་བླ་བྲང་བསང་ཆུ་རྫོང་གི་རྒྱ་ཡན་ཁ་རྒྱ་སྡེ་ནས་ཡིན་ཞིང་། དེ་སྔ་ཕྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་པོ་དང་འབྲེལ་བ་ཡོད་ལུགས་ཀྱིས་ཕྱི་ལོ་2010ཐམ་པ་ལོའི་ཟླ་བ་4པའི་ཚེས་6ཉིན་རྒྱ་ནག་གི་ཉེན་རྟོག་པས་ནུབ་བྱང་མི་རིགས་སློབ་ཆེན་ནས་འཛིན་བཟུང་བཙན་ཁྲིད་ཀྱིས་ལོ་དེའི་ཟླ་བ་5པའི་ཚེས་8ཉིན་གློད་གྲོལ་བཏང་ཡོད་པ་རེད། ཡང་2015ལོའི་ཟླ་བ་3པའི་ཚེས་19ཉིན་མཚོ་སྔོན་ཞིང་ཆེན་རེབ་གོང་ནས་ཉེན་རྟོག་པས་ཡང་བསྐྱར་འཛིན་བཟུང་བཙན་ཁྲིད་བྱས་ཏེ། 2016ལོའི་ཟླ་བ་2པའི་ཚེས་17ཉིན་ཁོང་གི་ནང་མི་གཉེན་ཉེ་སོགས་དང་གང་ཡང་ཐུག་འཕྲད། ཐུང་ཀྲིན་མི་དམངས་ཁྲིམས་ཁང་ནས་ཞོགས་ལྗང་ལགས་ཀྱིས་2008ལོར་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་། ཕྱི་རྒྱལ་ཁ་བྲལ་བར་ལྐོག་འབྲེལ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་སྤྱི་ཚོགས་བདེ་འཇགས་དང་མི་རིགས་མཐུན་སྒྲིལ་ལ་གནོད་པའི་གནས་ཚུལ་སྤེལ་བ་སོགས་ནག་ཉེས་ཁག་བཞི་བགྲངས་ཏེ། ད་རེས་སྤྱི་ཚེས་19ཉིན་བར་དུ་ལོ་3རིང་བཙོན་འཇུག་ཉེས་ཆད་བཏང་ཡོད་པ་རེད། དེའི་ཐོག་ལ་ཞོགས་ལྗང་ལགས་ཀྱི་རྩོམ་ཡིག་གི་ཕྱོགས་བསྡུས་འཇར་མན་གྱི་ཡི་གེའི་ནང་ཕབ་སྒྱུར་གྱིས་འགྲེམས་སྤེལ་དང་འབྲེལ་བའི་སྐོར། འདི་གའི་གསར་འགོད་པ་ཚེ་དབང་ནོར་བུ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པས་མདོ་སྨད་བླ་བྲང་གི་རྩོམ་པ་པོ་འབྲུག་དཀར་རྒྱལ་ལམ་སྨྱུག་མིང་ཞོགས་ལྗང་གི་རྩོམ་ཡིག་དང་སྒྲུང་ཐུང་ལས་ཆ་ཤས་ཤིག་འཇར་མན་ནང་བསྒྱུར་ཏེ། རང་དབང་གི་སླད་དུ་ང་ལ་འགྱོད་པ་མེད་ཅེས་པའི་མིང་བྱང་འོག་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་པར་སྐྲུན་ལས་འཛིན་རླུང་རྟ་ཞེས་པའི་པར་སྐྲུན་ཁང་གིས་པར་སྐྲུན་བྱས་ནས། འདི་ལོ་ཟླ་བ་3པའི་ཚེས་15ནས་ཚེས་18བར་ཉི་མ་བཞིའི་རིང་ལའིབ་ཚིག་དཔེ་སྐྲུན་ཚོགས་འདུ་ལ་སྒྲོག་སྦྱང་སོགས་ཀྱི་ངང་འགྲེམས་སྤེལ་གྱི་ལས་འཆར་སྤེལ་འདུག་ཟླ་བ་3པའི་ཚེས་18དང་ཚོགས་འདུ་ཉི་མ་མཐའ་མའི་ཉིན་ཕྱི་དྲོ་ཆུ་ཚོད་2པ་ནས་ ནས་གསུམ་པ་བར་སྒྲོག་སྦྱང་ལེ་ཚན་མཐའ་མ་དེར་ང་རང་དངོས་སུ་བཅར་ཐུབ་པའི་གཞོང་བྱང་གི་གྲོགས་པོ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས། དེ་རང་ཅིག་ང་རང་སྐད་ཆ་བཤད་དགོས་ཡ་དེ་ལ་ཅིག་དགའ་དགོས་པ་དང་ཅིག་སྐྱོ་དགོས་པ་གཉིས་ཆ་གི་སྟེང་ནས་ཅིག་སྐད་ཆ་རེད། ད་དེ་མི་ཚོར་བ་བྱུང་སོང་། དགའ་དགོས་ཡ་དེ་ག་རེ་རེད་ཟེར་ན། དེབ་འདི་སྒོ་ཕྱི་ར་འཇར་མ་ནི་གི་ཡིག་ཐོག་ནས་རྣམ་པ་ཚོ་གིས་བཀྲམ་ཐུབ་ཡ་དེ་ལ་དཔེ་ཧང་སང་ང་དགའ་སོང་། སྐྱོ་དགོས་ཡ་དེ་ག་རེ་ཟེར་ན། ད་འདི་རྩོམ་ཉིན་དེ་དགའ་སྐྱོ་གཉིས་ཀའི་སྟེང་ནས་དེ་རང་ངས་ཁོ་རང་ཚབ་བྱས་ནས་རྣམ་པ་ཚོ་ལ་ཅིག་གསལ་བཤད་དེ་མཐོང་སོང་ཞེས་བསམ་གི་ཡོད། ཞེས་དང་ཡང་ཁོང་གིས། ཞོགས་ལྗང་ཁོ་རང་འདི་རྩོམ་པ་པོ་ཁོ་རང་འདྲ་ལ་མཚོན་ན་ཁོ་རང་སྨྱུ་གུ་འཛིན་མཁན་ཞིག་རེད། སྐད་ཆ་ཁ་ནས་ག་རེ་བཤད་དགོས་རེད་ཟེར་ན། ཁོ་རང་གནས་ལུགས་དང་དྲང་བདེན་བཤད་མཁན་དེ་འདྲ་ཞིག་རེད། ཁོ་རང་བཤད་ས་དེ་ག་རེ་ཟེར་ན། གནས་ལུགས་དང་དྲང་བདེན་རྩ་བ་རང་ནས་མི་བརྩི་མཁན་གྱི་མེ་མདའ་འཛིན་མཁན་གྱི་སྨྱུ་གུ་གི་མེ་མདའ་གི་ཁ་ཐུག་བྱས་པ་དེ་འདྲའི་གི་མི་ནག་ཆུ་སྙིང་སྟོབས་ཟེར་ཁོ་རང་། རྩོམ་པ་པོ་ཞོང་ཅང་སྐོར་གསལ་བཤད་དེ་འདྲ་དང་། ད་རེས་སྒྲོག་སྦྱང་བྱེད་སར་གཞོན་སྐྱེས་མང་པོ་སླེབས་འདུག་པས་ཁོང་གིས། ད་ལྟ་ཐང་ན་འདི་ན་དེ་ན་གཞོན་མང་པོ་ཞིག་དེ་ཕེབས་འདུག་ཡིན་ན་ན་གཞོན་དེ་གཙོ་བོ་ན་གཞོན་དེ་ལ་རྒྱབ་སྐྱོར་གནང་རོགས་གནང་། འདི་ང་ཚོ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་ཁོ་རང་གི་མུན་ནག་བཙོན་ཁང་ནང་ན་རྣམ་པ་ཚོ་དང་དཔེ་ཧ་ཅང་གི་ལེ་བར་ཁྲི་སྟོང་མང་པོ་གི་བར་ཐག་རིང་ནས་གི་དེ་འདྲའི་གི་ད་རུང་བདེ་ས་ཟིག་དང་སྐྱིད་ས་ཟིག་མེད་པ་བཙོན་ཁང་ནང་དེ་འདྲ་ཡིན་ན་ཁོ་རང་དོན་དག་ཁོ་རང་དེ་ཡོད་རེད། རེ་སྐུལ་དེ་ལྟར་གནང་སོང་། ད་ཆ་ཤོང་ཅང་གི་རྩོམ་ཡིག་ཆ་ཤས་ཤིག་འཇར་མན་ནང་བསྒྱུར་ཐུབ་པའི་རྩོམ་པ་པོའི་བསམ་ཚུལ་དེ་ཁྱེད་རང་ཚོའི་སྐད་ཀྱི་ནང་ཀློག་རྒྱུ་ཡོད་སྟབས་ཁོང་གིས་འབོད་སྐུལ་ཡང་འདི་འདྲ་གནང་སོང་། ད་འདི་ནས་མིག་དམར་སྒྲོལ་མ་དང་རྣམ་པ་མང་པོ་ཞིག་དཀའ་ལས་བརྒྱབ་ནས་ད་ནི་འཇར་མན་གྱི་སྐད་ཐོག་བཞག་འཇར་མན་སྐད་ཐོག་བཞག་པ་མ་ཟད་དེབ་གཟུགས་འདི་འདྲ་ཞིག་ངོ་བོ་སྤྲད། དེ་འདྲའི་བྱས་བཞག་ཡིན་ན་ད་རྣམ་པ་ཚོའི་ངོས་ནས་མི་འདི་ག་རེ་ཞིག་བྱས་ཡོད་ན། མི་འདི་བ་རྒྱུ་མཚན་ག་རེ་ཞིག་གི་སྟེང་ནས་ཁོ་བཙོན་ཁང་ནང་སོང་ནས་ན་བསམ་བསམ་དུ་རྣམ་པ་ཚོ་འཆར་ཡག་གི་ཆེད་དུ་རྣམ་པ་ཚོ་འདི་ཐེངས་རེ་ཀློག་རོགས། ཐེངས་རེ་ཀློག་པ་མ་ཟད་རྣམ་པ་ཚོས་མི་འདི་དང་མི་རིགས་འདི་ལ་དཀའ་ཁག་མྱོང་བཞིན་པའི་མི་དེ་ཚོ་ལ་དེའི་སྟེང་རྣམ་པ་ཚོ་འདི་རྒྱབ་སྐྱོར་གནང་རོགས་གནང་ཟེར། ང་ཁོ་རང་གི་གྲོགས་པོ་དེ་གི་ཆ་ནས་རྣམ་པ་ཚང་མ་ལ་འབོད་སྐུལ་འདི་བྱས་ཡིན། ཐུགས་རྗེ་ཆེ། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགུལ་དོ་དམ་མིག་དམར་སྒྲོལ་མ་ལགས་ཀྱིས་ཞོགས་ལྗང་གི་གྲོགས་པོ་ཐེའུ་རང་དང་བཅས་པར་སྤྲིངས་པའི་མངོན་བསྒྲགས་འཕྲིན་ཡིག་གསུམ་པ་དེ་འཇར་མན་ནང་སྒྲོག་སྦྱང་ཞུས་ཏེ་ཁྱབ་བསྒྲགས་ཀྱི་ལས་འཆར་དེ་གྲུབ་སོང་། ལབ་ཙེ་དཔེ་སྐྲུན་ཚོང་འདུས་འདི་འཛམ་གླིང་ནང་དཔེ་སྐྲུན་གྱི་ཚོང་འདུས་རྙིང་ཤོས་ཤིག་ཡིན་པ་དང་། ཕྱི་ལོ་1632་ལོར་དེང་སང་འཛམ་གླིང་ནང་དཔེ་སྐྲུན་གྱི་ཚོང་འདུས་ཆེ་ཤོས་ཧྥ་རང་ཧྥོར་རྒྱལ་སྤྱིའི་དཔེ་སྐྲུན་ཚོང་འདུས་ལས་ཆེ་བ་ཆགས་པ་ཞིག་རེད་འདུག་དམག་ཆེན་གཉིས་པའི་རྗེས་འཇར་མན་ཤར་ནུབ་གཉིས་སུ་གྱེས་པའི་སྐབས། ནུབ་འཇར་མན་གྱི་ཧྥ་རང་ཧྥོར་དང་ཤར་འཇར་མན་གྱི་ལབ་ཙེ་དཔེ་སྐྲུན་ཚོང་འདུས་གཉིས་ནུབ་རང་དབང་དམངས་གཙོའི་རིང་ལུགས་དང་ཤར་སྤྱི་ཚོགས་རིང་ལུགས་གཉིས་ཀྱི་དབར་འགྲན་བསྡུར་ཆེན་པོ་བྱུང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་རོབ་ས་ཁུལ་གསར་འགོད་པ་ཚེ་དབང་ནོར་བུས་འབེར་ལིན་ནས་སྙན་སྒྲོན་ཞུས། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བླ་སྨན་པ་ཟུར་པ་སྐུ་ཞབས་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གྱི་གཟེངས་རྟགས་མཐོ་གྲས་དེ་དངོས་སུ་སྲིད་འཛིན་ཕོ་བྲང་ནང་མཛད་སྒོ་གནང་བའི་སྐབས་གནང་བཞག་དེ་རིང་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བར་གཞིགས་ན། ཕྱི་ཟླ་3་པའི་ཚེས་20་ཉིན་མོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་བོད་ལུགས་གསོ་རིག་གི་བླ་སྨན་པ་གནང་མྱོང་མཁན་སྐུ་ཞབས་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དུ་རྒྱ་གར་གྱི་གཟེངས་རྟགས་མཐོ་གྲས་པདྨ་ཤྲི་ཞེས་པ་དེ་སྲིད་འཛིན་རམ་ནཱཐ་ཀོ་བིན་མཆོག་སྐུ་ངོ་མའི་ཕྱག་བརྒྱུད་དེ་ཕུལ་གནང་པའི་མཛད་སྒོ་ཞིག་ཚོགས་གནང་ཡོད་པའི་སྐོར་བཀོད་འདུག་དེ་ཡང་ཕྱི་ཟླ་དང་པོའི་ཚེས་26་ཉིན་རྒྱ་གར་གྱི་དམངས་གཙོའི་དུས་ཆེན་ཐེངས་64་པ་དེའི་ཐོག་ལ་བོད་ལུགས་བླ་སྨན་པ་ཟུར་པ་སྐུ་ཞབས་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གྱི་པདྨ་ཤྲི་གཟེངས་རྟགས་དེ་ཕུལ་རྒྱུའི་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་གནང་ཡོད་པ་རེད། ད་ལོ་དགུང་གྲངས་90་ར་སོན་པའི་སྐུའི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་མཆོག་ནི། ལོ་མང་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་གྱི་ཞབས་ཞུ་བསྒྲུབས་གནང་ཡོད་པ་མ་ཟད། 61་ཟླ་བ་3་པའི་ཚེས་23་ཉིན་བཙན་བྱོལ་དུ་བཞུགས་སྒར་རྡ་རམ་ས་ལར་བོད་གཞུང་སྨན་རྩིས་ཁང་ཐོག་མར་དབུ་འཛུགས་གནང་བའི་སྐབས་འགན་འཁུར་བཞེས་མཁན་གཙོ་བོའི་གྲས་ཤིག་ཡིན་པ་དང་། ཁོང་གིས་1960་ཐམ་པ་ནས་1980་ཐམ་པའི་བར་དུ་༸གོང་ས་མཆོག་གི་སྐུའི་བླ་སྨན་པའི་ཞབས་ཞུ་བསྒྲུབས་གནང་ཡོད་པ་རེད། པདྨ་ཤྲི་ཞེས་པའི་གཟེངས་རྟགས་དེ་ནི་རྒྱ་གར་གཞུང་ཕྱོགས་ནས་གནང་རྒྱུའི་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་རིམ་པ་བཞི་པ་དེ་ཡིན་ཞིང་། གཟེངས་རྟགས་དེ་སྒྱུ་རྩལ་བ་དང་སློབ་གསོ། བཟོ་ལས། རྩོམ་རིག་སྒྱུ་རྩལ། སྨན་པ་དང་སྨན། སྤྱི་ཚོགས་ཞབས་འདེགས། དེ་བཞིན་སྤྱི་དམངས་ཀྱི་འཚོ་བའི་ཁྱབ་ཁོངས་སོགས་ལ་ཞབས་འདེགས་བསྒྲུབས་ཏེ་ཕུལ་བྱུང་གི་ལེགས་སྐྱེས་ཕུལ་མཁན་གྱི་མི་སྣར་གཟེངས་རྟགས་དེ་གནང་སྲོལ་ཡོད་པ་རེད་འདུག་བླ་སྨན་པ་ཟུར་པ་སྐུ་ཞབས་ཡེ་ཤེས་དོན་ལྡན་མཆོག་ལ་གཟེངས་རྟགས་དེ་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་ཡོངས་ནས་ཕུལ་བྱུང་གི་མི་སྣར་འདེམས་ཐོན་བྱུང་བ་ཞིག་རེད་འདུག་རྒྱ་ནག་དམར་ཤོག་དྲིལ་བསྒྲགས་ལྷན་ཁང་གིས་གསར་འགྱུར་དཔེ་སྐྲུན་དང་གློག་བརྙན་རྒྱང་བསྒྲགས་ཐད་ཀར་དམ་འཛིན་བྱེད་རྒྱུ་ཡིན་འདུག་རྒྱ་ནག་གི་ཚོགས་འདུ་གཉིས་ཚོགས་གྲོལ་བྱས་པའི་རྗེས། དམར་ཤོག་ཚོགས་པས་གསར་འགྱུར་གླེང་ཕྱོགས་ལས་ཀར་གཅིག་གྱུར་གྱི་འགོ་ཁྲིད་དང་དཔེ་སྐྲུན་ལས་རིགས་ལ་དོ་དམ་ཤུགས་སྣོན་རྒྱག་རྒྱུའི་ཆེད་དུ། རྒྱལ་ཁབ་གསར་འགྱུར་དཔེ་སྐྲུན་དང་བརྙན་འཕྲིན་བཅས་པའི་དོ་དམ་སྟངས་འཛིན་འདི་དབུས་དམར་ཤོག་ཚོགས་པའི་དྲིལ་བསྒྲགས་ལས་ཁང་གི་ཁོངས་སུ་བཅུག་ཡོད་པ་རེད། སྡེ་ཚན་བསྒྱུར་བཅོས་བྱེད་ཐབས་དེའི་ཐད་རྒྱ་ནག་གི་གསར་འགྱུར་རིག་གནས་པ་ཁྲང་ཆང་གིས། ལོ་རབས་80འི་ནང་རྒྱ་ནག་གི་བསྒྱུར་བཅོས་སྒོ་མོ་དབྱེ་བའི་འཕེལ་རྒྱས་ཀྱི་དུས་སྐབས་སུ། ཏང་སྲིད་ལོགས་སུ་ཕྱེ་རྒྱུ་དང་དམར་ཤོག་ཚོགས་པའི་ཁྱབ་ཁོངས་དང་སྲིད་གཞུང་གི་ལས་ཀའི་ཁྱབ་ཁོངས། རྒྱལ་སྲིད་སྤྱི་ཁྱབ་ཁང་གི་ཁྱབ་ཁོངས་དབྱེ་བ་ཕྱེ་བ། དེ་ཡང་དམར་ཤོག་ཚོགས་པའི་ཁྱབ་ཁོངས་སྡེ་ཚན་དང་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྡེ་ཚན་གཉིས་པོ་ཁག་ཁག་ལོགས་སུ་ཕྱེ་ཡོད་པ་རེད། ད་རེས་བསྒྱུར་བཅོས་འདིའི་ཐོག་ནས་སླར་དབྱེ་བ་མི་ཕྱེ་བར་གཅིག་ཏུ་མཉམ་འདུས་བྱས་ཡོད་པ་རེད། ད་ལྟ་བལྟས་པ་ཡིན་ན་དམར་ཤོག་ཚོགས་པའི་དབང་ཆ་ནན་བཤད་བྱས་པ་དང་རྒྱལ་སྲིད་སྤྱི་ཁྱབ་ཁང་གི་དབང་ཆ་ཆུང་རུ་བཏང་ཡོད་པ་རེད། དེའི་གོང་དུ་གློག་བརྙན་དང་བརྙན་འཕྲིན་སྡེ་ཚན་དང་གསར་འགྱུར་དཔེ་སྐྲུན་དེ་མིང་གི་ཐོག་ལ་རྒྱལ་སྲིད་སྤྱི་ཁྱབ་ཁང་ཁྱབ་ཁོངས་སུ་ཡོད་ནའི་དམར་ཤོག་ཚོགས་པས་འགོ་ཁྲིད་བྱེད་ཀྱི་ཡོད་ཅིང་། དུས་ད་ལྟ་རྣམ་པ་ཙམ་མེད་པར་ཐད་ཀར་དམར་ཤོག་དྲིལ་བསྒྲགས་ལྷན་ཁང་གིས་སྟངས་འཛིན་དོ་དམ་བྱེད་ཀྱི་ཡོད་པར་བརྟེན། དམར་ཤོག་ཚོགས་པའི་དབང་ཆ་སྔར་བས་ཆེ་རུ་བཏང་ཡོད། གང་ལྟར་འདུ་ཤེས་འཛིན་སྟངས་དང་བསམ་བློ། རིན་ཐང་གི་ལྟ་བ་དང་འབྲེལ་བ་ཡོད་པ་ཚང་མ་དམར་ཤོག་དྲིལ་བསྒྲགས་ལྷན་ཁང་གིས་ཐད་ཀར་དོ་དམ་བྱེད་པར་གྱུར་བའི་སྐོར་བཤད་བརྗོད་བྱས་ཡོད་འདུག། ཡང་རྒྱ་ནག་དམར་པོའི་གཞུང་གིས་ཆོས་ལུགས་དང་མི་རིགས་ལས་དོན་ཁང་དེའི་གནས་བབ་མཐོ་རུ་བཏང་ནས་ཕྱིའི་རྒྱལ་ཁབ་ཁག་ནང་ཡོད་པའི་ཆབ་སྲིད་ཀྱི་ཁེ་ཕན་ལ་ཤུགས་རྐྱེན་གཏོང་ཐུབ་རྒྱུའི་ཁྱབ་ཁོངས་སུ་བཞག་རྒྱུར་ཀྲུང་དབྱང་ཨུ་ཡོན་ལྷན་ཁང་གིས་གཟའ་ལྷག་པའི་ཉིན་བརྗོད་ཡོད་ལུགས་གནས་ཚུལ་སྤེལ་བཞག། དེ་ཡང་རོའི་ཊར་སོགས་བརྒྱུད་ལམ་ཐོག་གཟའ་ལྷག་པའི་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་དམར་པོའི་གཞུང་གིས་དམར་ཤོག་ཚོགས་པ་དང་རྒྱལ་ཁབ་ཀྱི་ལས་ཁུངས་ཁག་བསྒྱུར་བཅོས་ཀྱི་འཆར་གཞི་ཟེར་བ་དེ་དེ་རིང་ཁྱབ་བསྒྲགས་བྱས་པའི་ནང་། ཀྲུང་དབྱང་འཐབ་ཕྱོགས་གཅིག་གྱུར་ཁང་གིས་རྒྱལ་ཁབ་མི་རིགས་ལས་དོན་ཁང་གི་གཅིག་གྱུར་འགོ་ཁྲིད་དང་། རྒྱལ་ཁབ་མི་རིགས་ལས་དོན་ཁང་སྔར་བཞིན་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཚན་པ་ཞིག་ཡིན་པ་དང་། ཀྲུང་དབྱང་འཐབ་ཕྱོགས་གཅིག་གྱུར་གྱི་ཆོས་ལུགས་ལས་དོན་དང་ཕྱིར་སྡོད་ལས་དོན་ལས་ཀར་གཅིག་གྱུར་གྱིས་འགོ་ཁྲིད་དེ། རྒྱལ་ཁབ་ཆོས་ལུགས་ལས་དོན་ཁང་དང་ཕྱིར་སྡོད་ལས་དོན་ཁང་གཉིས་གཅིག་ཏུ་སྦྲེལ་རྒྱུའི་སྐོར་བཀོད་འདུག། འཐབ་ཕྱོགས་གཅིག་གྱུར་གྱི་མི་རིགས་ལས་དོན་ལ་གཅིག་གྱུར་གྱིས་འགོ་ཁྲིད་རྒྱུ་དང་། ཆོས་ལུགས་དང་ཕྱིར་སྡོད་མི་སྣའི་ལས་དོན་ལ་གཅིག་གྱུར་གྱིས་དོ་དམ་བྱ་རྒྱུ་དེའི་ཐད་ལ། རྒྱ་ནག་གཞུང་ཕྱོགས་ཀྱི་བརྒྱུད་ལམ་ཁག་ནང་རྒྱ་ནག་གི་སློབ་གྲྭ་ཆེན་མོའི་དགེ་རྒན་ཝང་ཝེ་ཟེར་བ་ཞིག་གིས་སྐད་ཆ་ལུང་འདྲེན་བྱས་པའི་ནང་དུ། དེ་ནི་དམར་ཤོག་ཚོགས་པས་གཅིག་གྱུར་གྱི་འགོ་ཁྲིད་འོག་འཐབ་ཕྱོགས་གཅིག་གྱུར་ལས་ཁང་དེ་དེ་བས་ཁ་ཡོད་ལག་ཡོད་ཅན་དུ་ལས་ཁུངས་ཤིག་ཏུ་འགྱུར་བ་མངོན་པ་རེད་ཟེར་བརྗོད་བཞག། འོན་ཀྱང་རོའི་ཊར་གསར་འགྱུར་ཁང་ནང་འཐབ་ཕྱོགས་གཅིག་གྱུར་ཟེར་བ་དེའི་དམིགས་ཡུལ་ནི་རྒྱ་ནག་གི་ཆབ་སྲིད་ཁེ་ཕན་ལ་རྒྱབ་སྐྱོར་ཆེད་དུ་ཡིན་པ་མ་ཟད། ལས་ཁུངས་དེས་ཕྱིའི་རྒྱལ་ཁབ་ཁག་ནང་དུ་ཡོད་པའི་ཕྱིར་སྡོད་མི་སྣ་ཟེར་བའི་ཚོགས་སྡེ་ཁག་དང་མཉམ་ལས་བྱས་ཏེ་ཕྱི་ཕྱོགས་ལ་ཤུགས་རྐྱེན་གཏོང་རྒྱུའི་ཆེད་དུ་ཡིན་ལུགས་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། ཐེ་ཝན་གྱི་གྲོས་གཞིའི་བཅའ་ཁྲིམས་འདིས་ཐེ་ཝན་གྱི་གནས་བབ་གོང་མཐོར་ཕྱིན་པ་ཞིག་ཡིན་པ་ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས་ངོས་འཛིན་གནང་འདུག། ཉེ་དུས་རྒྱ་ནག་གཞུང་ཕྱོགས་ཀྱིས་འགོག་རྒོལ་བྱས་པར་མི་ལྟོས་པར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ཐེ་ཝན་གྱི་གྲོས་གཞིའི་ཁྲིམས་འཆར་ལ་མཆན་འགོད་གནང་བར་བརྟེན། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས་ཁྲིམས་འཆར་དེས་ཐེ་ཝན་གྱི་གནས་བབ་གོང་མཐོར་འགྲོ་ངེས་ཡིན་པའི་རེ་བ་གནང་ཡོད་པ་རེད། གོང་གསལ་ཐེ་ཝན་གྱི་གྲོས་གཞིའི་ཁྲིམས་འཆར་དེར། ཁྲིམས་གཞིར་གྱུར་བའི་རྗེས་ཐེ་ཝན་གྱི་རིམ་གྲས་ཁག་གི་དཔོན་རིགས་ཚོ་ཨ་རིར་འཚམས་འདྲིར་འགྲོ་སྐྱོད་ཆོག་པ་དེས་ཐེ་ཝན་གྱི་གནས་བབ་གོང་མཐོར་འགྲོ་རྒྱུ་དང་། ཡང་ཐེ་ཝན་གྱིས་རང་ཉིད་རང་ཕྱིའི་གལ་ཆེའི་དམ་འཛིན་ཐུབ་སའི་གནས་བབ་ཅིག་བྱུང་ཡོད་པ་རེད། དེར་བརྟེན་ཨ་རི་གཞུང་གིས་ཐེ་ཝན་ལ་རྒྱབ་སྐྱོར་གནང་བ་དང་། དེ་བཞིན་ས་ཁུལ་གྱི་ཞི་བདེ་དང་དར་རྒྱས་ལ་འབད་བརྩོན་གནང་བ་ཞིག་ཡིན་པར། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས་ཨ་རིར་ཐུགས་རྗེ་ཆེ་ཞུ་གནང་བ་དང་འབྲེལ། ཐེ་ཝན་དང་ཨ་རིའི་བར་གྱི་འབྲེལ་བའི་རྒྱབ་ལོགས་སུ། ཐེ་ཝན་དང་ཨ་རིའི་མི་སྣས་རྒྱབ་སྐྱོར་འབད་བརྩོན་གནང་བས་ཐེ་ཝན་གྱི་ཆབ་སྲིད་བརྟན་ལྷིང་ལ་རོགས་ཕན་ཆེན་པོ་ཡོང་རྒྱུ་ཡིན་ཞིང་། ཨ་རིར་བཅའ་སྡོད་ཐེ་ཝན་གྱི་མི་སྣས་ཕྱི་རྒྱལ་དུ་འབད་འཐབ་བྱེད་བཞིན་དུ་ཡོད། ཐེ་ཝན་སྲིད་གཞུང་གི་ངོས་ནས་བདག་དབང་དམ་སྲུང་བྱེད་པའི་སྔོན་འགྲོའི་ཆ་རྐྱེན་གྱི་འོག་མཚོ་འགག་གཉིས་བར་གྱི་འབྲེལ་བ་བརྟན་ལྷིང་སྲུང་འཛིན་བྱ་རྒྱུ་ཡིན་པ་དང་། སྲིད་གཞུང་གི་ངོས་ནས་བར་ཁག་མང་པོ་ཞིག་ལ་བརྟེན་ནས་ནང་སྲིད་བསྒྱུར་བཅོས་ལ་སྐུལ་འདེད་གཏོང་རྒྱུ་ཡིན་པའི་གཏམ་བཤད་སྤེལ་བའི་སྐོར་འཇར་མ་ནི་གི་སྒྲ་སྐད་གསར་ལས་ཁང་གིས་དེ་རིང་གནས་ཚུལ་སྤེལ་འདུག། ཡང་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པའི་མི་སྣ་ཡང་ཅན་ལི་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་གཏམ་བཤད་གནང་ནས་རྒྱ་ནག་གི་ཚོར་སྣང་སྐྱེན་པོའི་གནད་དོན་ངོ་སྤྲོད་གནང་ཡོད་པ་རེད། འོན་ཀྱང་ཁོང་གིས་གཏམ་བཤད་གནང་བའི་རིང་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་སྡོད་རྒྱ་ནག་གི་སྐུ་ཚབ་ཁྲེན་ཁྲེན་ཟེར་བ་དེས་ཡང་ཡང་འགོག་ཐབས་བྱས་ཀྱང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་རིགས་ཀྱི་རྒྱབ་སྐྱོར་འོག་གཏམ་བཤད་ཆ་ཚང་ལེགས་གྲུབ་བྱུང་ཡོད་པའི་གནས་ཚུལ་འདུག། རེས་གཟའ་ལྷག་པའི་ཉིན་AP་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་དེ་རིང་ Vienna Declaration of Programme of Action ཟེར་བའི་བསྒྲགས་གཏམ་ཐད་བགྲོ་གླེང་གནང་ཡོད་ཅིང་། བསྒྲགས་གཏམ་དེའི་ཐད་ལ་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ལ་ ཡང་འགོག་རྐྱེན་མེད་པའི་ངང་ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་གི་བྱེད་སྒོ་རང་དབང་ངང་སྤེལ་ཆོག་གི་ཡོད་པ་རེད། UN Watch ཞེས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་ཞིབ་སྒྲིག་འཛུགས་ཀྱིས། རྒྱ་ནག་གི་དམངས་གཙོའི་ལས་འགུལ་བ་སྐུ་ཞབས་ཡང་ཅན་ལི་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུའི་ཐོག་གཏམ་བཤད་གནང་བར་གདན་ཞུ་གནང་ཡོད་པ་རེད། ཡང་ཅན་ལི་གིས་རྒྱ་ནག་དམར་པོའི་གཞུང་གིས། གཞུང་འདི་ནི་མི་མང་གིས་འོས་འདེམས་བྱས་པའི་གཞུང་ཞིག་མ་རེད། དེར་བརྟེན་རྒྱ་ནག་དམར་པོའི་གཞུང་གི་སྐུ་ཚབ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཚོགས་ནང་དུ་ཡོད་པའི་རྒྱ་ནག་གི་སྐུ་ཚབ་ལ་དོགས་གཞི་ཡོད་པའི་སྐོར་གསུངས་ཡོད་པ་རེད། སྐབས་དེར་རྒྱལ་ཚོགས་ནང་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་པ་ཁྲེང་ཁྲེན་ཟེར་བ་དེས་སྐུ་ཞབས་ཡང་ཅན་ལི་གི་གཏམ་བཤད་ལ་འགོག་རྐྱེན་བཟོས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་མཚན་སྙན་ལ་ཤུགས་རྐྱེན་གཏོང་གི་འདུག་ཟེར་བཤད་དེ། ཡང་ཅན་ལི་གི་གསུང་བཤད་དེ་མུ་མཐུད་དེ་ངོ་རྒོལ་བྱས་འདུག་སྐུ་ཞབས་ཡང་ཅན་ལི་གིས་ཉེ་བའི་ལོ་བཅུ་གྲངས་རིང་གི་རྒྱ་ནག་གི་ལོ་རྒྱུས་ངོ་སྤྲོད་གནང་པའི་ནང་དུ། མདུན་ལྗོངས་ཆེན་མོ་དང་རིག་གནས་གསར་བརྗེ་ཆེན་པོ་སོགས་ལས་འགུལ་ཁག་སྤེལ་ནས་མང་ཚོགས་ལ་རྡུང་རྡེག་བཏང་པའི་སྐོར་དང་། བོད་དང་ཤིན་ཅང་ཞེས་པའི་ཤར་ཏུར་ཀི་སི་ཐན་ནང་དྲག་གནོན་བྱས་པ། དེ་བཞིན་རྒྱ་ནག་གི་དམངས་གཙོའི་ལས་འགུལ་ལ་དྲག་གནོན་བྱས་པ་སོགས་ངོ་སྤྲོད་གནང་ནས་གསུངས་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག་འབར་མའི་སྲིད་འཛིན་དགོངས་ཞུ་བྱས་པར་ཉིན་བདུན་ནང་ཚུད་དུ་རྒྱུན་འཛིན་པ་སྲིད་འཛིན་འདེམས་འཆར་ཡིན་འདུག་ཕ་རན་སི་གསར་ལས་ཁང་གིས་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་པ་ཡིན་ན། འབར་མའི་སྲིད་འཛིན་ཝུ་ཐིན་ཅོ་གློ་བུར་དགོངས་ཞུ་ཁྱབ་བསྒྲགས་བྱས་པ་དེའི་ཐད། འབར་མའི་གཞུང་ཕྱོགས་ནས་སྲིད་འཛིན་དགོངས་ཞུ་བྱེད་དགོས་པའི་ཞིབ་ཕྲའི་འགྲེལ་བཤད་གང་ཡང་བྱས་མེད་ཅིང་། སྤྱིར་བཏང་ཝུ་ཐིན་ཅོ་གཟུགས་གཞི་བདེ་མིན་གྱིས་དགོངས་ཞུ་བྱས་པ་ཞིག་ཡིན་པའི་ངོས་འཛིན་བྱེད་བཞིན་དུ་ཡོད་པ་རེད། སྲིད་འཛིན་ཝུ་ཐིན་ཅོ་ཕྱི་ལོ་2016ལོར་སྲིད་འཛིན་དུ་བདམས་ཐོན་བྱུང་བ་ཞིག་ཡིན་ན་ཡང་། ཕྱི་ཕྱོགས་ནས་ཤེས་རྟོགས་དེ་ཙམ་མེད་པ་རེད། ད་ལྟའི་ཆར་འབར་མའི་སྲིད་དབང་འདི་ཨང་སང་སུའུ་ཅི་ཡིས་འཛིན་སྐྱོང་བྱེད་བཞིན་དུ་ཡོད་པ་རེད། ད་ལམ་ཝུ་ཐིན་ཅོ་དགོངས་ཞུ་དང་། སྲིད་འཛིན་བསྐྱར་འདེམས་བྱུང་བ་ཡིན་ན་ཡང་། འབར་མའི་ཆབ་སྲིད་ཀྱི་གནས་བབ་ལ་ཤུགས་རྐྱེན་དེ་ཙམ་ཐེབས་རྒྱུ་མིན་པ་ངོས་འཛིན་བྱེད་བཞིན་དུ་ཡོད་པ་རེད། སྲིད་འཛིན་ཝུ་ཐིན་ཅོ་ཡིས་དགོངས་ཞུ་བྱས་པའི་གནས་ཚུལ་འདི་འབར་མའི་སྲིད་འཛིན་ཁང་གི་ངོ་དེབ་བརྒྱུད་དེ་ཕྱི་ཕྱོགས་ལ་སྤྱི་བསྒྲགས་སྤེལ་བ་ཞིག་ཡིན་པ་རེད། ཝུ་ཐིན་ཅོ་ཡིས་ཕྱི་ལོ་2016ལོ་ནས་སྲིད་འཛིན་ལ་འཁོད་པའི་རྗེས། དེ་མིན་གྱི་རྐྱེན་པས་ཕྱི་རྒྱལ་ལ་ཐེངས་གཉིས་སྨན་བཅོས་སུ་བསྐྱོད་མྱོང་ཡོད་པ་རེད། འབར་མའི་རྩ་ཁྲིམས་ལ་གཞིགས་པ་ཡིན་ན། འབྱུང་འགྱུར་ཉིན་བདུན་ལས་ཀའི་དུས་ཚོད་ཀྱི་ནང་ཡུལ་དེའི་གྲོས་ཚོགས་ཀྱིས་སྲིད་འཛིན་གསར་པ་འོས་འདེམས་བྱ་རྒྱུ་ཡིན་པ་བཅས་ཀྱི་གནས་ཚུལ་བཀོད་སྤེལ་བྱས་འདུག། དེ་ནས་གསར་འགྱུར་དང་འབྲེལ་བའི་ལས་རིམ་ནང་། རྒྱ་ནག་གཞུང་གིས་བོད་ལྗོངས་ནག་ཆུ་རྫོང་ཤག་ཆུ་གྲོང་ཚོའི་ཁོངས་སུ་གཏོགས་པའི་གནས་རི་གསེར་ཊམ་རྫ་རྒན་ཞེས་པར་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་འཛུགས་ཀྱིས་རྒྱ་ལམ་བཟོ་སྐབས། ས་གནས་ཀྱི་འགོ་པ་ཞིག་གིས་མི་མང་གི་ངོ་ཚབ་ཞུས་ནས་མི་འདོད་པའི་རྣམ་འགྱུར་སྟོན་པའི་རྗེས་སུ། དོ་བདག་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་འབྲེལ་བའི་སྐོར་ལ་ཀརྨ་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། བོད་ཀྱི་ས་ཕྱོགས་གང་སར་རྒྱ་ནག་གཞུང་གིས་བོད་ཀྱི་ཕྱི་ནང་ཁོར་ཡུག་གི་སྣོད་བཅུད་དང་། བོད་མིའི་སེམས་ཚོར་ལ་བརྩི་མེད་རྡོག་རོལ་བཏང་རྐྱང་བྱེད་མུས་ཡིན་པ་ཡོངས་གྲགས་ཡིན་ཡང་། ད་ཆ་བོད་མི་ཙམ་མ་ཡིན་པར་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་ཡོད་ཚན་པ་སོགས་ཕྱི་ནང་གང་ས་ནས་རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་བྱེད་བཞིན་པ་དེ་ལྟར་ཡང་། རྒྱ་ནག་གཞུང་གིས་བསམ་ཤེས་རྩ་བ་ནས་བྱེད་ཀྱི་མེད་པ་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་གྲངས་དུང་ཕྱུར་13མ་ཚེ་སྲོག་ག་སྲུང་སྐྱོབ་བྱེད་དགོས་ན་ཁོར་ཡུག་མ་ལོ་གཅེས་སྐྱོང་བྱེད་དགོས་ཟེར། མདོང་ཟིག་གི་དོན་ཚན་ཟིག་གཟབ་ལ་གསུམ་དང་དོ་དམ་གསུམ་ཟེར་ནི་མདོང་ཟིག་བློ་མཐུན་ཞི་ཅིན་ཕིང་གི་ཁྲིམས་ཀྱི་ཐོག་གཏན་འཁེལ་ར་བྱས་ལས་འདི་ལྟར་གི་ཡུལ་གི་འཚོ་བ་སྐྱེལ་གི་གཏེར་ཁ་ར་ཁོར་ཡུག་སྲུང་སྐྱོབ་འདི་སྲུང་སྐྱོབ་བྱེད་རྒྱུ་ཡིན། ལྷ་རྒྱལ་ལོ། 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 སྲུང་སྐྱོབ་བྱེད། སྲུང་སྐྱོབ་བྱེད། ཁོར་ཡུག་ལ་སྲུང་སྐྱོབ་བྱེད། ཁོར་ཡུག་ལ་སྲུང་སྐྱོབ་བྱེད། ད་ལམ་གནས་ཚུལ་གསར་པ་ཤེས་རྟོགས་བྱུང་བར་བྱས་ན། བོད་ཤར་ཕྱོགས་ཁུལ་ནག་ཆུ་གྲོང་ཁྱེར་འབྲི་རུ་རྫོང་ཁུལ་གྱི་གནས་རི་ཞིག་ལ་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་འཛུགས་ཀྱིས་རྒྱ་ལམ་བཟོ་སྐབས། ས་གནས་འགོ་པ་ཞིག་གིས་མི་མང་གི་ངོ་ཚབ་ཞུས་ནས་མི་འདོད་པའི་རྣམ་པ་སྟོན་པའི་རྗེས་སུ། དོ་བདག་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་ཡོད་ལུགས། ས་གནས་ནས་མིང་འདོན་མེད་པའི་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གྱི་གསར་འགོད་པ་སྒྲོལ་མ་ལགས་ལ་འདི་ལྟར་འགྲེལ་བརྗོད་གནང་འདུག། 2017གི་ལོ་སྨད་ཡས་ཙམ་ནས་འདི་གཏེར་འདོན་འགྲོ་གྱིས་ནང་པ་ཚོ་ཡོང་ག་ལ་མི་རེ་རེ་བཞིན་དུ་དང་པོ་སྐད་གཏོང་ཡོང་ནས་ས་ཡིག་རྒྱབ་ཤོག་ཟེར་ནས་རྙོག་དྲ་བཤད་མེད་ལ། གལ་ཏེ་རྙོག་དྲ་བཤད་ཡོང་ན་ཁྱེད་རང་ཚོ་འགྲོ་ས་སྐྱེལ་མ་གཏོགས་ཡོད་མ་རེད། སྐད་ཆ་དེ་འདྲ་ཡིན་སོང་ལ། དེ་ནས་ལམ་ཁ་དེ་ཆ་ཚང་ཡར་ཡིན་གྲགས་ཡོད་ས་ཅིག་ནས་བར་དུ་བཟོ་ནས་2017ལོ་སྨད་དང་11མ་ཆད་པའི་བར་དུ་ནང་ཚང་མ་སྟོང་པ་སྟོང་རྐྱང་དང་སྐྱེ་ཁམས་མེད་ཅོག་འདྲ་བོ་ཅིག་འཇམ་ཐིང་ཐིང་དུ་ཆགས་སོང་ལ། ཡང་བསྐྱར་ཁ་སང་2011ཚེས་ནས་བཟུང་ ཡོངས་ཁྱབ་ཚུལ་གྱི་ལས་ནི་ད་ལམ་ཁ་བཟོ་ཡ་ནི་དེ་འདྲ་ཅིག་འདུག་ལ། འདི་ལོ་ཕྱི་ཟླ་3་པའི་ཚེས་4་ནས་འགོ་འཛུགས་བྱས་པའི་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་འཛུགས་སྐབས་འབྲི་རུ་རྫོང་གི་འགོ་དཔོན་ཀརྨ་ལགས་ཀྱིས་གཏེར་ཁ་སྔོག་རྒྱུ་གི་ས་ཆ་དེ་གནས་རི་ཞིག་ཡིན་པར་ངོས་འཛིན་གྱིས་གཏེར་འདོན་བྱས་ན་འགྲིག་མིན་གླེང་སློང་གནང་བ་མ་ཟད། འབྲི་རུ་ཡི་མི་ཆེན་བསྟན་འཛིན་དང་རལ་གྲི་གཉིས་ཀྱིས་མོས་མཐུན་གནང་འདུག་ཀྱང་ཉན་འཇོག་རྩ་བ་ནས་མེད་པར་འགོ་དཔོན་ཀརྨ་ལགས་འཛིན་བཟུང་དོ་དམ་བཀག་ཉར་བྱས་ཡོད་པའི་གནས་ཚུལ་འདུག། ལྷ་ཁང་གྲོང་ཚོ་གི་ནང་ནས་གྲོང་ཚོ་གི་དཔོན་པོ་ཀརྨ་ལགས་ཀྱིས་ང་ཚོ་གི་གནས་རི་འདི་བཀོག་གི་ཡིན་ན་ངས་མོས་མཐུན་བྱེད་ཐུབ་ཀྱི་མ་རེད་ཟེར་ནས། ང་ཤི་འབྲི་རུ་གི་ནང་ལ་མི་ཆེ་ཤོས་ཀྱི་ད་རང་ཕྱོགས་ཀྱི་འགོ་ཁྲིད་བསྟན་འཛིན་དང་རལ་གྲི་ཟེར་གྱི་ཁོ་གཉིས་ཀྱིས་མོས་མཐུན་གྱི་ས་ཡིག་གིས་འདུག་ན་ནི་ང་ཚོ་ས་ཡིག་རྒྱག་ཡིན་ཡིན་ལབ་རེད། ཁོ་གཉིས་ཀྱིས་མོས་མཐུན་མི་འདུག་ན་ནི་ང་ཚོ་ས་ཡིག་རྒྱག་གི་མེད་ཟེར་སྐད་ཆ་དེ་འདྲ་བཤད་རེད། དེ་རྗེས་ལ་ཀརྨ་ཟེར་ཡ་དེ་འཇུས་སོང་འདུག་ལ། ད་ལྟ་གར་སོང་ཧ་གོ་ཡོད་མ་རེད། ཁོ་ཚོ་གི་ག་ལབ་འདུག་ཟེར་ན། མཚམས་མཚམས་གཏེར་བརྐོ་ཡོང་ཡ་དེ་ས་གནས་ཀྱི་དཔོན་པོ་དེ་ཚོ་དང་ཚོང་པ་བཅས་དེ་ཚོ་ཟུང་འབྲེལ་གྱིས་རྒྱ་ནག་གཞུང་གི་ཁོ་རང་སྐུ་ཕྱྭ་མེད་པའི་ཐོག་ལྐོག་ལྐོག་སུད་སུད་བྱས་ནས་གཏེར་སྔོག་འདོན་བྱེད་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་སྲིད་པ་རེད། དེ་འདྲ་ལབ་གི་འདུག་ཡིན་ན་ཡང་འབྲི་རུ་རྫོང་གི་ཀྲིན་ཀྲང་ཟེར་ཡ་དེ་མཉམ་ཞུགས་བྱས་འདུག་ལས་ཀ་དེ་ནང་དེ་དུས་གཞུང་ཡིན་སྲིད་པ་རེད། དེ་འདྲའི་ཚོད་དཔག་བྱས་ཏེ། ཡང་ས་གནས་ཀྱི་ཡུལ་མི་ཚོས་གནས་རི་འདི་བཞིན་ལོ་རྒྱུས་ཐོག་ནས་ནང་ཆོས་དང་བོན་ཆོས་གཉིས་ཀ་དང་འབྲེལ་བ་ཡོད་པའི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གནས་ཁྱད་པར་ཅན་ཞིག་ཡིན་པ་སོགས་གང་ལྟར་གནའ་སྔ་མོའི་ལོ་རྒྱུས་མང་པོ་ཡོད་པ་མ་ཟད། ས་གནས་ཀྱི་གནད་ཡོད་མི་སྣ་ཚོས་ཀྱང་རང་བྱུང་གི་ཁོར་ཡུག་དེར་ཤ་བ་དང་གནའ་བ་དགོ་བ་སོགས་རི་དྭགས་སེམས་ཅན་ཀྱང་མང་དག་ཞིག་ཡོད་སྐོར་འགྲེལ་བརྗོད་བྱས་འདུག་ཤེས་རྟོགས་བྱུང་བར་གཞིགས་ན། གོང་ཞུས་གནས་རི་དེ་བཞིན་འགྲོ་མགོན་ཆོས་རྗེ་ཡི་སྔ་བ་གསུམ་གྱི་གནས་ཆེན་གྱི་ཡ་གྱལ་ཞིག་ཀྱང་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་འདུག་དེ་ལྟ་བུའི་རྒྱུ་མཚན་མང་དག་ལ་བརྟེན་ནས་ས་གནས་ཀྱི་བོད་མི་ཚོས་གོང་ཞུས་གནས་རི་དེར་གཏེར་ཁ་སྔོག་འདོན་གྱི་ལས་འཆར་དེར་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་འདུག་ཡང་ད་ལམ་བོད་ཀྱི་དུས་བབ་ཀྱིས་གནས་ཚུལ་གཞན་ཞིག་སྤེལ་བར་ལྟར་ན། རྒྱ་ནག་གཞུང་གིས་2018་ལོ་ནས་བཟུང་རྒྱལ་ཁབ་ཀྱི་འཛུགས་སྐྲུན་གྱི་ཐབས་ཇུས་གང་མགྱོགས་སྤེལ་རྒྱུར་གསལ་བསྒྲགས་བྱས་ཡོད་པ་དང་། 2018་ལོར་མཚོ་སྔོན་ཞིང་ཆེན་གྱི་ཁྲ་ཧ་རན་ཚྭ་ས་དང་ཚྭ་འདམ་གཞོང་གི་སྣུམ་རླངས་ཐོན་ཁུངས། གསེར་ཆེན་དང་ཁྲི་ཏི་གཞོང་སའི་ས་ཚན་ཐོན་ཁུངས། དབྱི་ལི་ཕིང་དང་ཏུང་ཐེ་ལི་ཡི་གཏེར་ཁུངས་སོགས་རྒྱལ་ཁབ་ཀྱི་གལ་ཆེན་རིམ་པའི་ཐོན་ཁུངས་ཆེ་ཤོས་འཛུགས་གཉེར་གྱི་ཐབས་ཇུས་མགྱོགས་པོར་ལག་བསྟར་བྱ་རྒྱུ་ཡིན་ལུགས་བརྗོད་ཡོད་རེད། མཚོ་སྔོན་ཞིང་ཆེན་ནང་རྒྱ་སྒོར་དུང་ཕྱུར་ཁྲི་གཅིག་ཙམ་ཡོད་པའི་གཏེར་ཁུངས་ཀྱི་རིན་ཐང་ཁྲོད་དུ་བ་ཚྭ་དང་། ཟས་ཚྭ། ལི་ཡི་གཏེར། རྩྭ་ཚྭ། སྨན་ཚྭ་སོགས་ཚྭ་མཚེའུ་ཡི་གཏེར་ཁུངས་རིགས་11་ལ་མི་མངོན་རིན་ཐང་ཁྱོན་རྒྱ་སྒོར་དུང་ཕྱུར་99་ལྷག་ཡོད་པ་དང་། དེས་ཞིང་ཆེན་ཡོངས་ཀྱི་གཏེར་ཁུངས་ཀྱི་མི་མངོན་སྤྱིའི་རིན་ཐང་གི་བརྒྱ་ཆ་94་ལྷག་ཡིན་འདུག་ཡང་རུའུ་ཁུན་ཟེར་བ་དེས་ད་ཆ་རྒྱལ་ཁབ་ཀྱི་ཁྲབ་གསོག་རྟེན་གཞི་མཚོ་སྔོན་གྱི་མཐོ་ཚང་གི་ཞྭ་དང་རྩིས་ལྡེའི་གཏེར་ཁུངས་ཀྲུན་ཁྲི་སྟོང་རིམ་པ་ཅན་ཞིག་ཆགས་སྒང་ཡིན་ལ། ཁུ་ནུ་ཤར་མའི་རྡོ་ཞུན་རིགས་ཀྱི་ཟངས་སྙིགས་གཏེར་ལས་ཀྱང་རྒྱ་སྐྱེད་བྱེད་བཞིན་པ། ཚྭ་འདམ་གཞོང་དང་དེ་ཡི་མཐའ་འཁོར་དུ་གནས་པའི་རྩྭ་ཚྭ་དང་གསེར། རྡོ་ནག་གི་གཏེར་ལས་རྒྱ་སྐྱེད་བྱེད་བཞིན་པ་རེད། རྒྱ་ནག་གཞུང་གིས་གཏེར་རིགས་བརྟག་དཔྱད་རུ་ཁག་ཆེད་གཏོང་གིས་ཕྱི་ལོ་1989་ཙམ་ནས་བཟུང་མཚོ་སྔོན་ཞིང་ཆེན་གྱི་མཚོ་ནུབ་ཁུལ་དང་། དར་མཚོ་རྫོང་། གསེར་ཁོག་ས་ཆར་གཏེར་རིགས་བརྟག་དཔྱད་བྱས་ཏེ། གཏེར་ཁ་སྔོག་འདོན་དངོས་སུ་འགོ་འཛུགས་བྱས་ཡོད་པ་དང་། སྐབས་དེར་རྒྱ་རིགས་དང་ཁ་ཆེ་གཙོ་བོར་གྱུར་པའི་གཏེར་ལས་ཆེད་མཁས་པ་100་ལྷག་དང་། རིམ་པ་གཉིས་པའི་ལག་རྩལ་པ་800། རིམ་པ་གསུམ་པའི་ལས་བཟོ་བ་2500་ཙམ་ཡོད་པ་དང་། ཉིན་རེར་རྒྱ་སྒོར་ཁྲི་400་ནས་500་བར་གཏེར་རྫས་སྐྱེལ་འདྲེན་བྱེད་ཀྱི་ཡོད་ལུགས་ས་གནས་མང་ཚོགས་ཀྱིས་གོ་ཐོས་བྱུང་སྐོར་འགྲེལ་བརྗོད་བྱེད་བཞིན་པ་རེད། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ཡིན། མི་རབས་གསར་པའི་ལེ་ཚན་གྱི་ནང་རྒྱ་ནག་གཞུང་གིས་བོད་ནང་ཡུལ་སྐོར་སྤྲོ་འཆམ་རྒྱ་སྐྱེད་ཀྱི་ལས་དོན་ནང་ལོ་རྒྱུས་ཐོག་བོད་འདི་བཞིན་རྒྱ་ནག་གི་ཆ་ཤས་ཡིན་ཚུལ་སོགས་འཁྱོག་བཤད་ཀྱི་དྲིལ་བསྒྲགས་བྱེད་བཞིན་པའི་སྐོར། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཕྱོགས་སྒྲིག་ཞུས་པ་འདི་གཤམ་ལ་གསན་རོགས་གནང་། རྒྱ་ནག་གཞུང་གིས་དཔལ་འབྱོར་གྱི་ཁེ་ཕན་གཙོ་བོར་བཟུང་ནས་བོད་འདི་བཞིན་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་སུ་བསྒྱུར་བཞིན་པའི་ལས་གྲྭའི་དགེ་སྐྱོན་སྐོར། ཉེ་སྔོན་ལས་རིམ་འདིའི་ཐོག་ངོ་སྤྲོད་རགས་ཙམ་ཞུས་པ་ཡིན་ལ། དེ་རིང་ཡང་རྒྱ་ནག་གཞུང་གིས་བོད་ནང་ཡུལ་སྐོར་སྤྲོ་འཆམ་གོང་འཕེལ་གཏོང་རྒྱུའི་ལས་གྲྭའི་སྲིད་བྱུས་དང་འབྲེལ་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་སུ་གནས་འདྲི་ཞུས་པ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་ནས་བོད་ནང་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་གང་མང་བསྐྱོད་ཐབས་སླད། རྒྱ་ནག་གཞུང་ནས་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ཚོར་བོད་ངོ་སྤྲོད་ཀྱི་ལས་དོན་ནང་། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་གྲོང་ཁྱེར་ཆེ་ཁག་ནང་བོད་ཀྱི་བཙན་པོ་ཆོས་རྒྱལ་སྲོང་བཙན་སྒམ་པོས་མོན་ཞང་ཀོང་ཇོ་བཙུན་མོར་བཞེས་པའི་ལོ་རྒྱུས་ཀྱི་གཏམ་བརྗོད་འཁྲབ་སྟོན་བྱས་པ་བརྒྱུད། མི་རིགས་གཉིས་དབར་གཉེན་སྒྲིག་བྱ་སྲོལ་ཡོད་པ་མ་ཚད། མོན་ཞང་ཀོང་ཇོས་བོད་ནང་སྤྱི་ཚོགས་ཀྱི་བདེ་སྡུག་ལ་ཕན་པའི་གསར་གཏོད་ཀྱི་ལས་གཞི་སྣེ་མང་འགོ་འཛུགས་བྱས་ཡོད་ལུགས། ལོ་རྒྱུས་ལ་འཁྱོག་བཤད་ཀྱི་འཁྲབ་སྟོན་དང་ཡིག་ཆ་དྲིལ་བསྒྲགས་ཁྱབ་སྤེལ་བྱས་པ་བརྒྱུད། ལོ་རྒྱུས་ཐོག་བོད་དང་རྒྱ་ནག་དབར་མཐུན་སྒྲིལ་གཏིང་ཟབ་ཡོད་པ་ཙམ་དུ་མ་ཟད། བོད་རྒྱ་ཁོངས་ཡིན་པའི་འཁྱོག་བཤད་ཀྱི་དྲིལ་བསྒྲགས་བྱེད་བཞིན་ཡོད་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་གི་བོད་ས་ཁོངས་ཡོངས་ནང་ནས་ད་ལྟ་ང་ཚོའི་རྒྱལ་ས་ལྷ་ས་ནང་ལོགས་ལ་ཁོང་ཚོས་རྒྱ་ནག་གཞུང་གི་ད་འཁྲབ་སྟོན་རྒྱ་ཆེ་ཤོས་འདྲ་བོ་དེ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གིས་ཨ་ནི་རྒྱ་ནག་གི་བཙུན་མོ་ཝང་ཤིན་ཀོང་ཇོ་བཞེས་རྒྱུ་འཁྲུངས་སྐར་ཡིན་པའི་ཚོར་བ་དེའི་འཁྲབ་སྟོན་དེ་ཁོང་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཡོད་རེད། དེ་ལ་དཔེར་ན་ཆ་བཞག་ན་2013་ནས་2017་བར་ལ་བསྡུར་བ་ཡིན་ན་ཁོང་ཚོ་གི་ས་620་ཟིན་ཤག་ལྟད་མོ་ལྟ་མཁན་ས་ཡ་1་ཟིན་པའི་བྱུང་ཤག་ད་དེ་ཁོང་ཚོ་ག་རེ་བྱེད་དགོས་ཟེར་ན་རྒྱ་རིགས་དང་ཨ་ནི་བོད་རིགས་བར་གྱི་འཁྲུག་ས་རྒྱག་ཡ་གི་འབྲེལ་བ་དེ་སྟོན་ཡ་ཆེད་དུ། དམིགས་བསལ་གྱི་ཨ་ནི་ཝང་ཤིན་ཀོང་ཇོ་བོད་ལ་སླེབས་ཙང་བོད་ནང་ལོགས་ལ་དཔལ་འབྱོར་འཛུགས་སྐྲུན་གྱི་དཀའ་ལས་ག་ཚོད་བརྒལ་ཡོད་མེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་འཆམ་མཐུན་གྱི་ལས་འགུལ་ག་རེ་སྤེལ་ཡོད་མེད། ཨ་ནི་མི་རིགས་བར་གྱི་མཐུན་སྒྲིལ་གྱི་ལས་འགུལ་ག་རེ་བྱས་མེད། གང་ཅི། བོད་ཀྱི་ལོ་རྒྱུས་ནང་ལ་མེད་པའི་གི་ཨ་ནི་ལོ་རྒྱུས་གསར་བ་བཟོས་བྱས་ནས་གང་ཅི་བོད་འདི་ཨ་ནི་རྒྱ་མི་རིགས་ཀྱི་ཁོངས་གཏོགས་ཡིན་པ་དང་འབྲེལ་བ་བཟང་པོ་སྔོན་མ་ནས་ཡོད་པའི་གི་དེ་འདྲས་ཀྱི་ཨ་ནི་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་ལ་སྟོན་ཡག་གི་ཐབས་ཤེས་ཤུགས་ཆེན་པོ་ཅིག་བྱས་བསྡད་ཡོད་རེད། དེ་ན་འཁྲབ་སྟོན་མང་ཆེ་ཙག་ཙིག་ད་ཅིག་ཚོང་གི་དངུལ་ཟ་ཡ་རང་ཆེད་དུ་བྱེད་དགོས། དངུལ་དེ་ནི་ཨ་ནི་བོད་པའི་གི་དངོས་ཡོད་རིག་གཞུང་དང་གཤིས་ཀ་དང་གོམས་གཤིས་ལ་འདི་ལ་ལྷད་མ་སྤྲོད་བྱས་ནས་གང་ཅི་རྒྱ་ནག་གི་གཞུང་གི་ནང་ཁུལ་ཨ་ནི་རྒྱ་ནག་ལ་བཤད་དགོས་ཡ་གི་གནས་ཚུལ་དེ་ལ་འདི་དང་སྦྱར་བྱས་ནས་ཨ་ནི་གང་ཅི་གནས་ཚུལ་དེ་འདྲ་མང་པོ་ཅིག་སྤེལ་ཡ་གི་ཐབས་ཤེས་བྱས་བསྡད་ཡོད་རེད། བོད་སྤྱི་ཡོངས་ལ་བལྟས་པ་ཡིན་ན་མ་ཎི་ལག་འཁོར་ཆེ་ཤོས་གཅིག་ཨ་ནི་རྒྱལ་ཐང་ནང་ལ་བཙུགས་ཤག་ང་ཚོ་ནམ་རྒྱུན་མ་ཎི་ལ་ང་ཚོ་གི་སྤྱན་རས་གཟིགས་ཀྱི་གཟུངས་སྔགས་གལ་ཆེ་དང་རྩ་ཆེ་མང་པོ་ཞིག་ཏུ་བཀོད་གནང་དགོས། དེ་ནས་ད་ལྟ་རྒྱལ་ཐང་གི་མ་ཎི་ནང་ལོགས་ལ་དཔེ་དེ་བ་རྒྱ་ནག་གི་འགོ་ཁྲིད་ཚོས་ཀྱི་ད་མི་རིགས་འཆམ་མཐུན་དགོས་ཡ་བ་དང་དེ་འདྲའི་གི་ཆབ་སྲིད་ཀྱི་བསྒྲགས་གཏམ་སྤེལ་ས་གི་ལག་ཆ་འདྲ་བོ་ཞིག་བེད་སྤྱོད་བྱས་ཟེར་ནས་གང་ལྟར་ཉི་མ་ཉི་མ་ནང་ལ་བོད་མི་ཚོ་གི་འཚོ་བ་ནང་ལོགས་ལ་རྒྱ་མི་རིགས་ལ་ཁ་གཏད་ཡ་ཆེད་དུ་ལ་ཁོང་ཚོས་ཀྱི་ལས་འགུལ་དེ་འདྲ་སྤེལ་ཐུབ་འདུག་ད་བོད་ལ་ཆ་བཞག་པ་ན་ཡུལ་སྐོར་སྤྲོ་འཆམ་པ་ཞེ་པོ་མང་པོ་སླེབས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཡིན་ནའི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་ཆ་བཞག་པ་ན་89་ཀྱི་སྐབས་ནས་རེད། ལྷག་པར་དུ་2008་ཀྱི་བོད་ས་ཡོངས་ལ་ཞི་རྒོལ་ཆེན་མོ་བྱུང་བའི་རྗེས་ལ་བོད་རང་སྐྱོང་ལྗོངས་ཁུལ་ལ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་འབྱོར་བ་ཡིན་པ་ནས་ད་གནམ་ཐང་ནས་འདུག་འབྱོར་བ་དང་མགྲོན་ཁང་སླེབས་པ་དང་ལམ་སང་ཐོ་འགོད་བྱེད་དགོས། དེ་ནས་ས་གནས་གཅིག་ལ་གཅིག་འགྲོ་དགོས་ན་བཀའ་འཁྲོལ་ཞུ་དགོས། ད་འདི་འདྲ་བྱས་ན་དངོས་གནས་བྱས་ན་བུ་ཚ་དོག་པོ་ཞེ་པོ་ཅིག་རེད་པ། ད་འདི་འདྲ་ཡིན་བཞིན་དུ་རྒྱ་མི་གིས་ད་དེ་བོད་རང་སྐྱོང་ལྗོངས་ཁུལ་ལ་ཡ་ད་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་འདི་སྐབས་གཅིག་ལ་92་བར་དེ་ད་འབུམ་གཅིག་ཙམ། དེ་འདྲའི་གནས་སྟངས་ནས་2016་ལོ་ལ་ཡ་ས་ཡ་20་སླེབས་ཡོད་ཅེས་ཁོ་རང་ཚོའི་བཤད་སྲོལ་ད་འདི་འདྲ་རེ་བཤད་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་བོད་འདི་རྐང་གཙོ་བོ་ཕྱི་རྒྱལ་ལ་མ་ཡིན་པའི་རྒྱ་མི་ཁོ་རང་ཚོ་ལ་འདིར་འདི་ཡ་ཡུལ་སྐོར་སྤྲོ་འཆམ་པ་གང་མང་མང་བོད་ནང་སླེབས་པ་ན་འདི་ཚོས་བོད་ལ་ཡ་གཅིག་མིག་མཐོང་ས་ཆའི་ཉམས་མྱོང་བསགས་ཡོང་དུས་རྗེས་ལ་རིམ་བཞིན་བོད་ཀྱི་སའི་ནང་ལ་ཡ་གནས་སྤོ་བྱས་དང་འདི་འདྲས་བསྒྱུར་བཀོད་བྱས་དཔྱད་པ་བྱས་པ་ན་འདི་འདྲས་བྱས་པ་ན་ག་འདྲ་ཅིག་ཆགས་ཡོད་ན། སྤྱིར་བཏང་གི་ད་ལྟ་ང་ཚོ་ནུབ་ཕྱོགས་དང་ཕྱི་རྒྱལ་ནས་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་དེ་ཚོ་ལ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བ་དེ་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་ཕྱི་རྒྱལ་བ་དང་ནུབ་ཕྱོགས་པ་ཡོང་བ་ཡིན་ན་ཁོང་ཚོ་ལ་དཔེར་ན་ཆ་བཞག་ན་དང་པོ་བོད་ལ་ཨ་ནི་འགྲོ་ཡ་ཁོ་རང་ལ་ཡིག་ཆ་གཅིག་དགོས་འདུག་གཉིས་པ་དེ་ལ་གལ་སྲིད་བལ་ཡུལ་ནས་སླེབས་པ་ཡིན་ན་ཡང་བལ་ཡུལ་ནས་ཡང་ཡིག་ཆ་གཞན་པ་གཅིག་དགོས་འདུག་དེ་ནང་བཞིན་གྱི་ད་བོད་ཀྱི་ས་ཁུལ་ཁག་ལ་ཡང་དམག་ས་དེ་འདྲ་ཡོད་རེད་བ། ཉིང་ཁྲི་རེད། ཨ་ནི་དེ་ནང་བཞིན་གྱི་ལྷ་ས་གཡས་སྐོར་རེད། དེ་ནང་བཞིན་མངའ་རིས་ཕྱོགས་ལ་དམག་ས་དེ་འདྲ་ཡོད་ན་ཡང་དམག་ས་ལ་འགྲོ་བའི་གི་ཡང་འགྲོ་བའི་ཆོག་མཆན་གཅིག་དགོས་རེད། དེ་ནང་བཞིན་གྱི་ས་མཚམས་ཁག་ལ་ཡང་འགྲོ་བ་ཡིན་ན་ཆོག་མཆན་གཅིག་དགོས་རེད། གང་ཅི་ད་ནུབ་ཕྱོགས་པ་དང་ཨ་ནི་རྒྱལ་སྤྱིའི་འཛམ་བུ་གླིང་ཁག་ནས་ཀྱི་ཡུལ་སྐོར་སྤྲོ་འཆམ་ཡོང་ཡ་ལ་ད་ལམ་ཁ་གཅིག་ཡོད་མ་རེད། དམིགས་བསལ་གྱི་ནུབ་ཕྱོགས་པ་དེ་ཚོ་ཡུལ་སྐོར་སྤྲོ་འཆམ་ཡོང་བ་ཡིན་ན། རྒྱ་གར་རེད། འཛམ་བུ་གླིང་ག་པར་ཡོང་བ་ཡིན་ན་སོ་སོའི་ག་པར་འགྲོ་འགྲོ་འགྲོ་ཅིག་ཨ་ནི་ཁོ་རང་ཚོ་གི་ཅིག་གནས་ཚུལ་གསར་བ་ཅིག་ཨ་ནི་ཡུལ་ལུང་འདི་གི་གོམས་གཤིས་གསར་བ་ཅིག་སོ་སོས་སོ་སོ་བཙལ་བྱས་ནས་སོ་སོས་དོ་སྣང་བྱས་བྱས་ནས་ཨ་ནི་ཅིག་བཤད་ཡག་གི་གོ་སྐབས་ཅིག་ཡོད་དེ་རེད། ཡིན་ནའི་ནང་ལ་གི་བོད་ནང་ལོགས་ལ་ད་ལྟ་ཡུལ་སྐོར་སྤྲོ་འཆམ་འདི་རྒྱ་ནག་གཞུང་གིས་ཨ་ནི་ཁོ་རང་ཚོ་གི་ག་པར་ཁྲིད་ཁྲིད་བྱེད་དང་ག་པར་འགྲེལ་བཤད་ག་རེ་རྒྱག་རྒྱག་འདི། དེ་ག་རང་ལ་འགྲོ་བསྡད་པ་ཅིག་གནད་དོན་དེ་ཆགས་འདུག་ལབ་བསམ་འདུག་ད་ད་ལྟ་དོན་རྣམ་རྒྱལ་ལགས་གསུངས་པ་ཅིག་གལ་སྲིད་ཨ་ནི་རྒྱ་ནག་གཞུང་ནས་ད་དུང་རྒྱ་རིགས་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མུ་མཐུད་ནས་ད་ལྟ་བར་དུ་ས་ཡ་ཁ་ཤས་ཤིག་སླེབས་བསྡད་རེད། དེ་མུ་མཐུད་ནས་དུས་སུ་སླེབས་པ་ཡིན་ན་དེ་ནང་ལོགས་ལ་མི་འབོར་དབོར་འདྲེན་བྱེད་ཡ་གི་གནས་ཚུལ་དེ་རང་བཞིན་གྱིས་སླེབས་བསྡད་ཡོད་རེད་བསམ་གྱི་འདུག་ ག་ཟེར་ན་རྒྱ་རིགས་དེ་ཚོ་ལ་ཁོང་ཚོ་ལ་རྒྱ་སྐད་ཤེས་མཁན་དང་ཨ་ནི་མགྲོན་ཁང་ནང་ལས་ཀ་བྱེད་མཁན་རེད། ཨ་ནི་དེ་ནང་བཞིན་གྱི་རྒྱ་རིགས་རྒྱ་གི་དངུལ་བཟོ་དགོས་བསམ་ཟེར་བ་ན་བོད་ཀྱི་དངུལ་བཟོ་ས་གི་ཁོང་ཚོ་གི་གོ་སྐབས་ཡག་པོ་ཞིག་མཐོང་བསྡད་ཡོད་རེད། ཡུལ་སྐོར་སྤྲོ་འཆམ་གྱི་ས་གནས་འགྲེལ་བཤད་རྒྱག་མཁན་དེ་ཚོ་ཚང་མ་རྒྱ་སྐད་ནས་རྒྱག་གི་ཡོད་དུས་ས་ནས་ཨ་ནི་དེ་འདྲས་རྒྱ་སྐད་ནས་རྒྱག་མཁན་གྱི་ཨ་ནི་རྒྱ་རིགས་གནས་སྤོ་བ་མང་དུ་མང་དུ་དེ་འདྲས་འགྲོ་ཡ་གི་གནས་ཚུལ་ཅིག་ཆགས་བསྡད་འདུག་ལགས། གོང་དུ་ཁྱེད་རང་གསུངས་པ་ནང་བཞིན་ད་བོད་ནང་ཡུལ་སྐོར་སྤྲོ་འཆམ་འགྲོ་གི་ཡིན་པ་ན་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཚོ་ལ་དེའི་སྣེ་ཤན་པ་ཅིག་དགོས་ཀྱི་རེད། ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཅིག་བརྒྱུད་བྱས་འགྲོ་དགོས་ཀྱི་རེད་པ། བྱས་ཙང་ད་བོད་ནང་ལ་སླེབས་ཚར་བའི་རྗེས་ལ་ཡུལ་སྐོར་སྤྲོ་འཆམ་པའི་སྣེ་ཤན་བྱེད་མཁན་དེ་ཚོ་མང་ཉུང་བལྟས་པ་ན་ད་རྐང་དེ་མང་ཆེ་བ་དེ་ད་རྒྱ་མི་རེད་དེ། ཡིན་ནའི་འདིའི་ནང་ལ་ཡང་བོད་པ་ཡུལ་སྐོར་སྤྲོ་འཆམ་ཐོག་ནས་ལས་ཀ་བྱས་དང་ལས་ཀའི་གོ་སྐབས་ཡོད་པ་དང་། འདི་ཚོ་གནས་སྟངས་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་ཁྱེད་རང་ཚོད་དཔག་གནང་བ་ཡིན་ན། ཕལ་ཆེར་ངེད་ཀྱི་བོད་པ་ཚོ་ལ་བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་དང་འབྲེལ་བའི་ཐོག་ནས་དཔལ་འབྱོར་གྱི་ཁེ་ཕན་ལེན་ཐུབ་མཁན་ཐོན་གྱི་ཡོད་རེད་བསམ་གྱི་འདུག་ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་གྱི་རྒྱལ་ཐང་ཁོ་རང་ལ་ཨ་ནི་བོད་པའི་གི་མགྲོན་ཁང་དང་ཟ་ཁང་ཆུང་ཆུང་ཁ་ཤས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་རྒྱ་གར་ཁག་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་ས་གནས་ཁག་ལ་བོད་པ་ཚོ་གི་ཨ་ནི་ཚོང་ཁང་ཆུང་ཆུང་དེ་འདྲས་རེད། བོད་པའི་གི་ཆོས་ཀྱི་དང་འབྲེལ་བའི་ཅ་ལག་དེ་འདྲས་རེད། དེ་འདྲས་བྱས་ཀྱི་གོ་སྐབས་ཐོན་གྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་ཡུལ་སྐོར་སྤྲོ་འཆམ་སླེབས་ཟེར་ནས་དངུལ་ཡོང་འབབ་ཆེ་བ་མགྲོན་ཁང་དང་ཟ་ཁང་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ཁོང་ཚོ་འགྲུལ་བཞུད་བྱེད་ཡ་གི་གནམ་གྲུ་དང་མེ་འཁོར་དེ་ཆགས་བསྡད་ཡོད་རེད། འདིའི་ཡོང་འབབ་མང་ཆེ་དེ་ད་རྒྱ་ནག་གཞུང་དང་རྒྱ་མི་རིགས་ལ་རག་མ་གཞི་བོད་པ་ལ་ཕལ་ཆེར་གྲངས་ཀ་ཉུང་ཉུང་རེད་བསམ་གྱི་འདུག་ལགས། བོད་རང་སྐྱོང་ལྗོངས་ཁུལ་ལ་ཡང་ད་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་པོ་ཅིག་གཙུག་ལག་ཁང་མཇལ་ཁ་ཡོང་ཡ་དང་དེ་ནང་བཞིན་གདན་ས་ཆེ་ཁག་གསུམ་རེད། དེ་དང་དེ་བཞིན་གྱི་ད་བོད་པའི་དགོན་སྡེ་མང་པོ་ཅིག་ལ་ཡང་ད་ཡུལ་སྐོར་སྤྲོ་འཆམ་པ་ཕོན་ཆེན་པོ་བྱུང་གི་ཡོད་རེད་པ། འགྲོ་སྟངས་ཀྱི་ཆ་ནས་བོད་པ་ཡིན་པ་ན་མཆོད་མཇལ་ཕྱིན་པ་ཡིན་ན་ཞལ་འདེབས་ཕུལ་ཡས་རེད་ནི་རེད། གང་ལྟར་སོ་སོས་ཕུལ་གྱི་ཡོད་རེད་པ། ད་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་རྒྱ་རིགས་ཡིན་པ་ནས་ཁོ་རང་ཚོ་གི་དེ་དེ་བཞིན་གྱི་ད་དགོན་པ་གྲྭ་ཚང་གཙུག་ལག་ཁང་ག་པར་མཆོད་མཇལ་བཅར་བ་ཡིན་ནའི་ཁོ་ཚོས་ཀྱི་ཞལ་འདེབས་ཕུལ་བ་འདི་ཚོ་འདི་ཚོའི་སྒང་ལ་སྟངས་འཛིན་རེ་དེ་ག་འདྲས་བྱེད་དགོས་ན། འདི་དགོན་པ་རང་ལ་བབས་ཀྱི་ཡོད་ན། ཡང་སྒང་ལ་ཡང་འབྲེལ་བ་ཡོད་པའི་གཞུང་གི་ལས་ཁུངས་ཅིག་ནས་སྟངས་འཛིན་བྱེད་དགོས་ན། འདི་ཚོའི་གནས་སྟངས་འདི་ག་རེ་མཁྱེན་དགོས་ན། སྤྱིར་བཏང་ད་ལྟ་དགོན་པ་ཁག་ལ་ད་ལྟ་གནས་མཇལ་ཞུ་མཁན་ཁག་ལ་ད་ང་ཚོ་བོད་པ་ཡིན་ན་རྟེན་སྐུ་གསུམ་ལ་ང་ཚོས་ཀྱི་མཆོད་འབུལ་བྱེད་དུས་ལ་དངུལ་གྱི་ཡར་ཕུལ་གཏང་དགོས་རོ། དེ་ནས་རྒྱ་མི་རིགས་དེ་མང་ཆེ་ལྟ་བུ་ཞིག་ཁོང་ཚོ་དང་ནང་པ་ཡིན་ན་ཕལ་ཆེར་ཕུལ་སྲིད་ཀྱི་རེད། ཡིན་ནའི་ཡུལ་སྐོར་སྤྲོ་འཆམ་རང་ཡིན་ན་ཁོང་ཚོ་དེ་སྤྱིར་བཏང་གི་ད་ལྟ་རྒྱལ་ཐང་རྫོང་འདྲ་བོ་ཆ་བཞག་ན་རྒྱལ་ཐང་རྫོང་ནང་ལོགས་ནས་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ལྟེ་བ་གཅིག་སུམ་རྩེན་གླིང་དགོན་པ་ལ་ཅིག་དགེ་ལུགས་ཀྱི་དགོན་པ་ཅིག་རེད། དགོན་པ་དེ་སྟབས་དེ་ཞིང་ཐང་དང་ཡུལ་སྐོར་པ་དང་དེ་ཚོ་དཔེ་མཛེས་སྡུག་ཡོད་པ་ཅིག་ལ་ཨ་ནི་རྒྱལ་ཐང་གི་གྲོང་ཁྱེར་གྱི་ལྟེ་བ་དེ་ལ་ཆགས་བསྡད་ཡོད་རེད། ད་དེ་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་སའི་ནང་ལོགས་འཛུལ་བ་ཡིན་ན་ཁོང་ཚོས་ཀྱི་ང་ཚོ་ཨིན་ཇི་སྐད་ནང་ལ་ཊི་ཀེ་ཊི་ལབ་བྱས་ནས་དངུལ་སྤྲད་བྱས་མ་གཞི་ནང་ལོགས་འཛུལ་ཆོག་གི་མ་རེད། དེ་ཡི་དགོན་པ་ཁག་ལ་ཡོང་འབབ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ཉེ་ཆར་2016་དེ་བ་ཅིག་ལ་ཨ་ནི་ནུབ་ཕྱོགས་པ་ཅིག་སྐུ་འབུམ་གྱི་དགོན་པ་ལ་ཁོ་རང་ས་གནས་ལ་ཡུལ་སྐོར་སྤྲོ་འཆམ་བྱས་ནས་འགྲོ་ཤག་ཨ་ནི་ཁོ་རང་གིས་ཨ་ནི་ས་གནས་ཡུལ་མི་ལ་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་སྐུ་ཞབས་ཅིག་གིས་གནས་ཚུལ་སྤྲད་ཡ་བྱས་པ་ཡིན་ན་དགོན་པ་ལ་དངུལ་ག་ཚོད་ཅིག་ཡར་ཕུལ་བ་ཡིན་ན་ཡིན་བརྒྱ་ཆ་ཕྱེད་ཀ་ཙམ་ཞིག་མ་གཞི་དགོན་པ་ལ་རག་གི་མ་རེད། ཕྱེད་ཀ་དེ་ཡར་གཞུང་གིས་འཁྱེར་འགྲོ་གི་རེད། སྤྱིར་བཏང་གི་ང་ཚོ་གི་ཚང་མས་མཁྱེན་གསལ་རེད། བོད་ཀྱི་དགོན་པ་ཁག་ལ་ཨ་ནི་རྒྱ་ནག་གཞུང་གི་Monastery Democratic Management ལབ་ཀྱི་རྒྱ་ནག་གཞུང་གི་ཨ་ནི་ལས་མི་ཅིག་ད་དགོན་པ་ནང་ལོགས་ལ་སྐུ་ཞབས་ག་ཚོད་བཞུགས་ཆོག་མིན་དང་ཨ་ནི་ང་ཚོ་གི་ཇོ་ཁང་ཁག་ལ་ཉི་མ་གཅིག་ལ་མི་ག་ཚོད་ཅིག་མཇལ་ཁ་འགྲོ་ཆོག་མ་ཆོག་དང་ད་གང་ཅི་དེ་འདྲའི་གི་སྟངས་འཛིན་བྱེད་མཁན་གྱི་རྒྱ་ནག་གཞུང་གི་ལས་བྱེད་པ་མང་པོ་ཡོད་རེད། དེ་ཡིན་དུས་ད་ནི་དངུལ་གྱི་ཡོང་འབབ་དགོན་པ་ཁག་ལ་ཡོང་འབབ་ཆ་ཚང་ཅིག་དགོན་པ་རང་ལ་གནས་ཀྱི་ཡོད་ས་མ་རེད། མང་པོ་ཅིག་ཨ་ནི་ལས་བྱེད་དང་རྒྱ་ནག་གཞུང་གིས་ཡར་འཁྱེར་འགྲོ་གི་ཡོད་ས་རེད་ལགས། རྒྱ་ནག་གཞུང་ནས་བོད་ནང་ལོ་རེ་བཞིན་ཡུལ་སྐོར་བའི་གྲངས་ཚད་ཇེ་ཆེར་འགྲོ་བཞིན་ཡོད་ལུགས་བརྗོད་པའི་ནང་འདི་ལོ་བོད་རང་སྐྱོང་ལྗོངས་ཁུལ་ལོ་གསར་གྱི་དུས་ཡུན་བདུན་ཕྲག་གཅིག་རིང་ཕྱི་ནང་གཉིས་ཕྱོགས་ནས་ཡུལ་སྐོར་སྤྲོ་འཆམ་པ་45000་ཙམ་འབྱོར་ཡོད་ལུགས་དང་། དེ་ནི་སྔ་ལོ་ལས་བརྒྱ་ཆ་88་ལྷག་གི་ཡུལ་སྐོར་བ་མང་བ་ཡིན་ཚུལ་དང་། དེ་བཞིན་ཡུལ་སྐོར་དེའི་བརྒྱུད་མ་དངུལ་གྱི་ཡོང་སྒོ་ཨ་སྒོར་ས་ཡ་47་ལྷག་བྱུང་ཡོད་སྐོར་བོད་རང་སྐྱོང་ལྗོངས་ཡུལ་སྐོར་ལས་ཁུངས་ནས་བརྗོད་ཡོད་པ་རེད། ཡིན་ན་ཡང་རིག་འཛིན་རྡོ་རྗེ་ལགས་ཀྱིས་དཔྱད་ཞིབ་ནང་རྒྱ་ནག་གཞུང་ནས་འདི་ལོ་ལོ་གསར་སྐབས་ལྷ་ས་གཙོས་པའི་བོད་རང་སྐྱོང་ལྗོངས་ཁུལ་ཡུལ་སྐོར་བ་འབུམ་ཕྲག་འབྱོར་ཡོད་ཚུལ་བཤད་ཡོད་ན་ཡང་། དེ་དག་ནི་མི་རིགས་འཆམ་མཐུན་གྱི་རྣམ་པ་སྟོན་ཐབས་ཤིག་ལས། དོན་དངོས་སུ་ཡུལ་སྐོར་བ་ཕལ་མོ་ཆེ་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ལས་ཕྱི་ཕྱོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་བོད་ནང་འགྲིམ་འགྲུལ་བྱ་རྒྱུར་དམ་དྲག་ཡོད་མུས་ཡིན་པའི་གནས་སྟངས་གསུང་གི་འདུག། ལྷན་རྒྱས་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ཁག་རེད། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་ཡིན། གཤམ་ལ་ཁམས་དང་ཨ་མདོའི་ལས་རིམ་བསྐྱར་ཟློས་བྱ་རྒྱུའི་ལེ་ཚན་དེའི་ནང་། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སི་སི་ཡིས་རྒྱ་ནག་གཞུང་ལ་བསྟུན་མཁས་བྱས་པའི་ཐབས་ཇུས་སྐོར་ལ་བསོད་ནམས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གནང་བ་དེ་གསན་རོགས་གནང་། དེ་རིང་གི་ལེ་ཚན་དུ་རྒྱ་ནག་གཞུང་ལ་ཧ་ཅང་བསྟུན་མཁས་བྱེད་པའི་ཡེ་ཤུའི་བླ་དཔོན་པོབ་ཧྥ་རན་སི་སི་ལགས་ཀྱི་བྱེད་ཐབས་ཀྱི་སྐོར་ངོ་སྤྲོད་བྱེད་རྒྱུ་ཡིན། ལོ་5་གི་གོང་གི་ད་ཚོད་ཙམ་སྟེ་2013་ལོ་གི་སྤྱི་ཟླ་3་པའི་ཚེས་14་གི་ཉིན། ཡེ་ཤུའི་ཆོས་ལུགས་ཀྱི་བླ་དཔོན་ཁྲི་རབས་ཨང་17་པ་གསར་དུ་བདམས་ཐོན་བྱུང་ཡོད། I announce to you a great joy. We have a pope. ཁོང་གི་སྐྱེས་མིང་ལ་ཇོར་ཇི་མ་རི་ཡོ་བྷར་གོ་གོ་ལི་ཡོ་ཞེས་ཟེར་ཞིང་། ད་སྐབས་ཡོངས་གྲགས་སུ་པོབ་ཧྥ་རན་སིས་ཞེས་འབོད་བཞིན་ཡོད། ཁོང་ནི་ལྷོ་ཨ་མེ་རི་ཀའི་ཨར་ཇེན་ཊི་ན་རྒྱལ་ཁབ་ནས་ཡིན་ཞིང་། ཡེ་ཤུའི་བླ་དཔོན་འདེམས་གསོལ་གྱི་ལོ་རྒྱུས་ཐོག་ཏུ་ཁོང་ནི་ཡོ་རོབ་ནས་མིན་པའི་ཡེ་ཤུའི་བླ་དཔོན་ཞིག་འདེམས་ཐོན་བྱུང་བ་ཐོག་མ་དེ་ཆགས་ཡོད། གཞན་ཡང་སྤྱིར་ཡེ་ཤུའི་ཆོས་ལུགས་ཀྱི་ལུགས་སྲོལ་ལྟར་ན། ཡེ་ཤུའི་བླ་དཔོན་ཞིག་དགོངས་པ་རྫོགས་ཚར་བའི་རྗེས་ནས་ད་གཟོད་གཞི་ནས་ཡེ་ཤུའི་བླ་དཔོན་གསར་བ་ཞིག་འདེམས་སྲོལ་ཡོད་ཅིང་། འདི་ནི་མ་མཐའ་ཡང་འདས་པའི་ལོ་ངོ་600་ལྷག་གི་རིང་ལ་དེ་ལྟར་རེད། ཡིན་ནའང་གོང་དུ་བཤད་པའི་པོབ་ཧྥ་རན་སིས་ནི་དེ་ལྟར་མིན། ཡེ་ཤུའི་བླ་དཔོན་པོབ་བེ་ནེ་ཌིག་ཊི་ཡིས་ལོ་དེའི་སྤྱི་ཟླ་2་པའི་ཚེས་11་གི་ཉིན་དགོངས་པ་ཞུ་རྒྱུའི་གསལ་བསྒྲགས་བྱས་པའི་རྗེས་སུ། པོབ་ཧྥ་རན་སིས་གསར་དུ་ཁྲི་འདོན་བྱས་པ་ཞིག་རེད། ཡེ་ཤུའི་བླ་དཔོན་འདེམས་གསོལ་གྱི་ལོ་རྒྱུས་ཐོག་ཏུ་བྱུང་མ་མྱོང་བའི་གནས་ཚུལ་འདི་དག་གིས་སྐབས་དེར་འཛམ་གླིང་གི་ཡེ་ཤུ་བ་རྣམས་ཡ་མཚར་དུ་བཅུག་པ་དང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡང་འདིའི་སྐོར་ལ་གླེང་སློང་དང་ཚོད་དཔག་སྣ་ཚོགས་བྱས་ཡོད། སྐབས་དེར་བོད་ཀྱི་སྤྱི་ཚོགས་ཁྲོད་དུ་ཡེ་ཤུའི་བླ་དཔོན་པོབ་ཧྥ་རན་སིས་ནི་མི་མང་གི་བདེ་སྡུག་ལ་དོ་ཁུར་ཆེན་པོ་གནང་མཁན་ཞིག་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་དང་། སྒེར་གཅོད་རིང་ལུགས་པ་ལ་མངོན་ལྐོག་མེད་པར་ངོ་རྒོལ་དང་ཁ་རྡུང་གཏོང་མཁན་ཞིག་ཡིན་པའི་ཚོད་དཔག་བྱས་ཡོད། གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གིས་ཀྱང་སྐབས་དེར་ཡེ་ཤུའི་བླ་ཆེན་པོབ་གསར་བ་ཁོང་ལ་འཚམས་འདྲི་མཛད་པའི་ཡི་གེའི་ནང་དུ། སྐུ་ཉིད་མཆོག་ཡེ་ཤུའི་བླ་ཆེན་པོབ་གསར་བར་འོས་འདེམས་བྱུང་བ་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཆགས་ཡོད་པར་བརྟེན། ངེད་ཀྱིས་སྐུ་ཉིད་མཆོག་ལ་དགའ་བསུ་གི་འཚམས་འདྲི་ཞུ་རྒྱུ་ཡིན། སྐུ་ཉིད་མཆོག་གིས་ལྷ་ཁྲིམས་སྲུང་སྟངས་དང་སྲོག་ཆགས་ཀུན་ལ་བྱམས་བརྩེ་གི་གཟིགས་སྐྱོང་གནང་སྟངས་ཀྱི་སྐུ་ཡོན་དེར་ངེད་རང་ཧ་ཅང་ཡིད་དབང་འཕྲོག་པོ་བྱུང་བ་མ་ཟད། ད་ཐེངས་སྐུ་ཉིད་མཆོག་བླ་ཆེན་པོབ་ལ་འདེམས་ཐོན་བྱུང་བར་ངེད་རང་སེམས་འགུལ་ཧ་ཅང་ཐེབས་བྱུང་། ངེད་རང་དེ་སྔ་ཡེ་ཤུའི་བླ་ཆེན་པོབ་གོང་མ་རྣམས་དང་མཇལ་འཕྲད་ཀྱིས་གསུང་མོལ་ཞུ་རྒྱུ་བྱུང་བར་ཧ་ཅང་དགའ་ཚོར་བྱུང་། འདས་པའི་ལོ་ངོ་40་གི་རིང་ལ། ངེད་ཀྱིས་ཡེ་ཤུའི་ཆོས་གྲོགས་ཕོ་མོ་ཚོ་དང་ལྷན་དུ་དོན་ཕན་ལྡན་པའི་བསམ་ཚུལ་བརྗེ་ལེན་བྱ་རྒྱུ་གི་གོ་སྐབས་བྱུང་། ངེད་ཀྱིས་འབྱུང་འགྱུར་སྐུ་ཉིད་མཆོག་དང་གང་མགྱོགས་མཇལ་ཐུབ་རྒྱུ་གི་རེ་བ་ཞུ་བཞིན་ཡོད་ཅེས་བྲིས་ཡོད། ཡིན་ནའང་བོད་དང་འབྲེལ་བའི་གནས་ཚུལ་ནི་པོབ་ཧྥ་རན་སིས་ལ་མཚོན་ན་ཅུང་ཙམ་རྙོག་འཛིང་ཆེ་ཞིང་དཀའ་ངལ་ཆེ་བ་ཞིག་ཡིན། རྒྱུ་མཚན་ནི་འདས་པའི་ལོ་ངོ་60་ལྷག་གི་རིང་ལ། ཡེ་ཤུའི་གདན་ས་ཝེ་ཊི་ཀན་དང་རྒྱ་ནག་སྲིད་གཞུང་གཉིས་ཀྱི་བར་གྱི་འབྲེལ་བ་ཆད་དེ་ཡག་པོ་མེད་པའི་རྐྱེན་གྱིས་ཡིན། པོབ་ཧྥ་རན་སིས་ཡིས་རྒྱ་ནག་སྲིད་གཞུང་དང་མཉམ་དུ་འབྲེལ་བ་དེ་སླར་གསོ་ཡོང་བར་འབད་བརྩོན་བྱེད་བཞིན་ཡོད། ཡིན་ནའང་རྒྱ་ནག་སྲིད་གཞུང་ནི་ཕྱོགས་གཅིག་ནས་ཆོས་ལ་དད་པ་མེད་པ་དང་། ཕྱོགས་གཞན་ཞིག་ནས་སྒེར་གཅོད་ཀྱི་སྲིད་གཞུང་ཞིག་ཡིན་པས། པོབ་ཧྥ་རན་སིས་གི་བྱེད་ཐབས་ལ་ནུས་པ་ཐོན་རྒྱུ་ཡིན་མིན་ནི་ད་དུང་བཤད་དཀའ། དེ་ཡང་2015་གི་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལི་རྒྱལ་ཁབ་ཀྱི་རྒྱལ་ས་རོམ་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ། རྒྱལ་ས་རོམ་དུ་བཞུགས་པའི་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་དང་མཉམ་དུ་མཇལ་འཕྲད་བྱུང་མེད། སྐབས་དེར་གསར་འགོད་པ་ཚོས་ཁོང་གཉིས་མཇལ་འཕྲད་མ་བྱུང་བའི་སྐོར་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཁོང་གི་དགོངས་ཚུལ་ཅི་ཡོད་དྲིས་པར། གོང་ས་མཆོག་གིས། ད་རེས་ཝེ་ཊི་ཀན་ཡེ་ཤུའི་སྒྲིག་འཛུགས་ཀྱི་ངོས་ནས་ཅུང་ཙམ་སྟབས་བདེ་བོ་མེད་པ་འདྲ། ངས་ནམ་ཡིན་རུང་མི་སུ་ལའང་དཀའ་ལས་འོ་བརྒྱལ་ལ་བསྟེན་འདོད་མེད། དེ་ཙམ་མ་གཏོགས་ཡེ་ཤུའི་བླ་དཔོན་པོབ་ལ་རྗེས་སུ་ཡི་རང་ཡོད་ཅེས་གསུངས་ཡོད། དེ་ནང་བཞིན་ཡེ་ཤུའི་བླ་དཔོན་པོབ་ཧྥ་རན་སིས་ལགས་ཀྱི་ཕྱོགས་ནས་ཀྱང་མཇལ་འཕྲད་ཞུ་མ་ཐུབ་པའི་གནས་ཚུལ་དེའི་ཐད་ལ་ཝེ་ཊི་ཀན་སྒྲིག་འཛུགས་ཀྱི་མགྲིན་ཚབ་པས་འདི་ལྟར་བཤད་ཡོད། རྒྱུ་རྐྱེན་དང་ཛ་དྲག་གི་གནས་སྟངས་མང་བོ་ཞིག་གི་དབང་གིས་བླ་ཆེན་པོབ་མཆོག་གིས་གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་ཁས་ལེན་བྱས་མེད་མོད། ཡིན་ནའང་ཁོང་གིས་གོང་ས་མཆོག་ལ་ཆེ་མཐོང་དང་གུས་བརྩི་ཆེན་པོ་ཞུ་གི་ཡོད་པའི་སྐོར་བཤད་ཡོད། ཡིན་ནའང་ཕན་ཚུན་ཕྱོགས་གཉིས་ཀའི་ངོས་ནས་གཅིག་གིས་གཅིག་ལ་དེ་འདྲའི་གུས་བརྩི་དང་རྗེས་སུ་ཡི་རང་ཡོད་བཞིན་དུ། སྐབས་དེར་ཕན་ཚུན་མཇལ་འཕྲད་ཙམ་ཡང་གནང་མ་ཐུབ་པ་ནི་ཅི་ཞིག་ཡིན་ནམ། ཁ་ཤས་ཀྱིས་བཤད་ན་དེ་ནི་རྒྱ་ནག་གཞུང་ལ་ཐུག་ཡོད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། 2015་ལོ་གི་རྒྱལ་སྤྱིའི་ཉམས་ཞིབ་པ་ཚོ་གི་བསྡོམས་རྩིས་ལྟར་ན། རྒྱ་ནག་ཏུ་ད་སྐབས་སྲིད་གཞུང་གིས་ངོས་ལེན་ཡོད་པའི་ཡེ་ཤུའི་ཆོས་ལུགས་པ་ས་ཡ་7་ལྷག་ཡོད་པ་དང་། སྲིད་གཞུང་གིས་ངོས་ལེན་མེད་པ་བྱེ་བ་གཅིག་དང་ས་ཡ་5་ལྷག་ཡོད་པའི་བསྡོམས་རྩིས་བརྒྱབ་ཡོད། དེས་ན་ཡེ་ཤུའི་བླ་དཔོན་ཕོབ་ཧྥ་རན་སིས་གི་རེ་བ་ནི། རྒྱ་ནག་གི་མངའ་ཁོངས་ཀྱི་རྒྱ་མི་ཡེ་ཤུའི་ཆོས་པ་ཚོར་ཡེ་ཤུའི་ཆོས་ལ་དད་པ་བྱེད་ཆོག་པའི་རང་དབང་སྤྲོད་རྒྱུ་དེ་རེད། ཁོང་གིས་ཡོངས་གྲགས་ཀྱི་སྒོ་ནས་འདི་ལྟར་བཤད་བཞིན་ཡོད། གལ་སྲིད་རྒྱ་ནག་གཞུང་གིས་ང་ལ་དེ་རིང་ཆོག་མཆན་སྤྲད་པ་ཡིན་ན། ང་སང་ཉིན་རྒྱ་ནག་ལ་འགྲོ་རྒྱུ་ཡིན་ཞེས་བཤད་བཞིན་ཡོད་པ་མ་ཟད། ད་དུང་སྲིད་འཛིན་ཞི་ཅིན་ཕིང་ལ་དེ་ལུགས་ཀྱི་ཡི་གེ་ཡང་བསྐུར་ཡོད་པའི་སྐོར་བཤད་ཡོད། ཡིན་ནའང་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཀན་དང་ཀྲུང་གོ་སྲིད་གཞུང་གཉིས་ཀྱི་བར་གྱི་འབྲེལ་བ་ནི་དེ་འདྲའི་ལས་སླ་མོ་ཞིག་མིན། 1949གི་ལོར་གུང་ཁྲན་ཏང་གིས་རྒྱ་ནག་ལ་དབང་བསྒྱུར་བྱས་པ་ན། ཡེ་ཤུའི་གདན་ས་ཝེ་ཊི་ཀན་གྱིས་1950ཐམ་པ་གི་ལོར་ཐའེ་ཝན་དུ་ཕྱི་འབྲེལ་བཙུགས་ཏེ། གོ་མིན་ཏང་དང་མཉམ་དུ་འབྲེལ་ལམ་རྒྱུན་འཁྱོངས་བྱས་ཡོད། དེར་བརྟེན་ད་སྐབས་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡེ་ཤུའི་གདན་ས་ཝེ་ཊི་ཀན་གྱིས་རྒྱ་ནག་སྐམ་ས་ཆེན་མོ་དང་ལྷན་དུ་འབྲེལ་ལམ་སླར་གསོ་ཡོང་ཐབས་བྱེད་བཞིན་ཡོད་པའི་སྐོར་གྱི་གནས་ཚུལ་མུ་མཐུད་ནས་སྤེལ་བཞིན་ཡོད། དེའི་དཔེ་མཚོན་ཞིག་ནི་ཟླ་བ་སྔོན་མར། Two new Chinese bishops this year. China is officially an atheist nation and རྒྱ་ནག་གུང་ཁྲན་ཏང་རང་ཉིད་ཀྱིས་རྒྱ་ནག་ཏུ་ཡེ་ཤུའི་ཆོས་དཔོན་བདུན་བསྐོ་གཞག་བྱས་ཡོད་ཅིང་། ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཆེན་པོ་ཝེ་ཊི་ཀན་དང་ཡེ་ཤུའི་བླ་དཔོན་གྱིས་དེ་ལ་ངོ་རྒོལ་བྱེད་པའི་ཚབ་ལ་མོས་མཐུན་བྱས་ཡོད། ཡེ་ཤུའི་ཆོས་ལུགས་ཀྱི་ལུགས་སྲོལ་ལྟར་ན། འཛམ་གླིང་ཡུལ་གྲུ་ཁག་གི་ཡེ་ཤུའི་ཆོས་དཔོན་རྣམས་བསྐོ་གཞག་བྱེད་པའི་དབང་ཆ་ནི། ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཀན་དང་བླ་དཔོན་ཕོབ་ཁོ་ན་ལ་ཡོད་པ་ཞིག་ཡིན་མོད། ཡིན་ནའང་ད་རེས་ཀྱི་ཡེ་ཤུའི་བླ་དཔོན་ཕོབ་ཧྥ་རན་སིས་ཟེར་བ་འདིས་དེ་ལས་ལྡོག་སྟེ། རྒྱ་ནག་གི་ཡེ་ཤུའི་ཆོས་དཔོན་ནི་རྒྱ་ནག་གཞུང་གིས་བསྐོ་གཞག་བྱས་ཆོག་པའི་གྲོས་འཆམ་ལ་མོས་མཐུན་བྱེད་བཞིན་ཡོད་པ་རེད། རོའི་ཊར་ཞེས་པའི་གསར་འགྱུར་ལས་ཁུངས་ཀྱིས་སྤེལ་བའི་གནས་ཚུལ་ལྟར་ན། ཡེ་ཤུའི་གདན་ས་ཆེན་པོ་ཝེ་ཊི་ཀན་དང་རྒྱ་ནག་གཞུང་གཉིས་ཀྱི་བར་ལ་གནད་དོན་འདིའི་ཐད་ལ་གྲོས་འཆམ་བྱུང་བ་འདིར་ཟླ་བ་ཁ་ཤས་ཀྱི་ནང་དུ་གཞུང་འབྲེལ་གྱི་སྒོ་ནས་དངོས་སུ་མིང་རྟགས་བཀོད་དེ་ངོས་ལེན་བྱེད་རྒྱུ་རེད་ཟེར། དཔྱད་བརྗོད་པ་ཚོས། Pope Francis, that things have taken a different turn. I mean, ཡེ་ཤུའི་བླ་དཔོན་དང་རྒྱ་ནག་སྲིད་གཞུང་གཉིས་ཀྱི་བར་གྱི་གྲོས་འཆམ་འདི་ནི་ཡེ་ཤུའི་བླ་དཔོན་ཕོབ་ཧྥ་རན་སིས་ལགས་ཀྱིས་1949ལོ་ནས་རྒྱ་ནག་སྐམ་ས་ཆེན་མོ་དང་ཡེ་ཤུའི་གདན་ས་ཆེན་པོ་ཝེ་ཊི་ཀན་གཉིས་ཀྱི་བར་གྱི་འབྲེལ་ལམ་ཆད་པ་དེ་སླར་གསོ་ཡོང་ཐབས་ཀྱི་འབད་བརྩོན་ཞིག་ཡིན་ཞིང་། གྲོས་མཐུན་འདི་དང་འབྲེལ་ནས་ཡེ་ཤུའི་གདན་ས་ཝེ་ཊི་ཀན་གྱིས་1950ཐམ་པ་ལོ་ནས་ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པ་དེ་རྒྱ་ནག་གཞུང་གིས་གཅོད་སྲིད་པའི་ཚོད་དཔག་ཀྱང་བྱས་ཏེ། གྲོས་འཆམ་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱལ་ཁ་ཆེན་པོ་ཞིག་ཡིན་པའི་སྐོར་བཤད་ཡོད། ཀྲུང་གོ་གུང་ཁྲན་ཏང་གིས་རྒྱ་ནག་ལ་དབང་བསྒྱུར་བྱས་པ་ནས་ད་ལྟའི་བར་དུ། རྒྱ་ནག་གཞུང་གིས་ཁྲི་འདོན་བྱས་པའི་ཡེ་ཤུའི་ཆོས་དཔོན་དེ་དག་ལ་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཀན་དང་དེའི་བླ་དཔོན་ཁྲི་རབས་རིམ་བྱོན་གྱིས་ངོས་ལེན་བྱས་མེད་པ་མ་ཟད། ཡེ་ཤུའི་ཆོས་ལུགས་ཀྱི་ལུགས་སྲོལ་དང་མཐུན་པའི་ཆོས་དཔོན་གྱི་ཆོ་ལོ་ནི་དེ་བས་ཀྱང་བྱིན་མེད། དེ་དང་འདྲ་བར། རྒྱ་ནག་གི་མངའ་ཁོངས་ཀྱི་ཡེ་ཤུའི་ཆོས་པ་ཚོས་ཀྱང་རྒྱ་ནག་སྲིད་གཞུང་གིས་ཁྲི་འདོན་བྱས་པའི་རྒྱ་ནག་གི་ཡེ་ཤུའི་ཆོས་དཔོན་དེ་ཚོར་ངོས་ལེན་དང་བརྩི་འཇོག་བྱས་མེད། དེ་ཡང་རྒྱ་ནག་གི་མངའ་ཁོངས་ཀྱི་ཡེ་ཤུའི་ཆོས་པ་ཚོའི་ད་ལྟའི་དངོས་ཡོད་ཀྱི་གནས་ཚུལ་ཞིག་ནི། རྒྱ་ནག་སྲིད་གཞུང་གིས་བཙུགས་པའི་ཡེ་ཤུའི་ཆོས་ལུགས་ཀྱི་ཚོགས་པ་ཞིག་དང་། ཡང་སྲིད་གཞུང་གིས་ངོས་ལེན་མེད་པའི་ཡེ་ཤུའི་ཆོས་ཚོགས་ཞེས་ཤོག་ཁག་གཉིས་སུ་གྱེས་ཡོད། དེས་ན་ད་ལོ་གསར་དུ་ཁྲི་འདོན་བྱས་པའི་ཡེ་ཤུའི་ཆོས་དཔོན་བདུན་པོ་འདི་ཡང་ཡེ་ཤུའི་ཆོས་ལུགས་ཀྱི་ལུགས་སྲོལ་དང་མཐུན་པའི་སྒོ་ནས་བསྐོ་གཞག་བྱས་པ་ཞིག་མིན་པས། མི་དམངས་ཀྱིས་དེ་ལ་ངོས་ལེན་དང་བརྩི་འཇོག་བྱེད་མི་སྲིད་པའི་ཉེན་ཁ་ཡོད་པའི་ཚོད་དཔག་བྱེད་བཞིན་ཡོད་པ་མ་ཟད། ད་དུང་ཡེ་ཤུའི་བླ་དཔོན་གྱིས་ད་རེས་རྒྱ་ནག་གི་ཐོག་ལ་ཡེ་ཤུའི་ཆོས་ལུགས་ཀྱི་ལུགས་སྲོལ་དང་མི་མཐུན་པའི་བློས་གཏོང་བྱས་པ་མ་ཟད། ད་དུང་མི་དམངས་ཀྱི་ཆོས་དད་རང་དབང་ལ་སྒེར་གཅོད་བྱེད་པའི་རྒྱ་ནག་སྲིད་གཞུང་ལ་མགོ་སྒུར་བ་རེད་ཅེས་སྐྱོན་བརྗོད་བྱེད་བཞིན་ཡོད། དེས་ན། ཡེ་ཤུའི་བླ་དཔོན་ཕོབ་ཧྥ་རན་སིས་ལགས་ཀྱིས་བླ་དཔོན་སྔོན་མ་ཚོ་དང་མི་འདྲ་བར་རྒྱ་ནག་གཞུང་ལ་འདི་འདྲའི་བསྟུན་མཁས་བྱེད་པ་འདིར་མཇུག་འབྲས་ཅི་ཙམ་ཡོང་རྒྱུ་ནི་མ་འོངས་པ་ན་ལྟ་རྒྱུ་གི་གནད་དོན་ཞིག་ཏུ་གྱུར་ཡོད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་མཇུག་སྒྲིལ་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་སྲུང་བརྩི་ཞུ་སླད། ཕྱི་ལོ་2018ཟླ་བ་3པའི་ཚེས་17ཉིན་འཕགས་བོད་ས་མཚམས་ནས་ཞི་བའི་གོམ་བགྲོད་སྤེལ་ཏེ། ཉིན་གསུམ་པའི་སྐབས་གོམ་བགྲོད་པ་རྣམས་རྟ་དབང་དགོན་པ་དང་རིམ་བཞིན་གྲོང་ཁྱེར་ནང་གི་ཀ་ལ་དབང་པོའི་ཚོགས་ཁང་ནང་སྲུང་བརྩི་ཞུས་པའི་སྐོར་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་བཀོད་སྤེལ་བྱས་འདུག་དེ་ཡང་སྲུང་བརྩིའི་མཛད་སྒོའི་ཐོག་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ལྷུན་གྲུབ་ཆོས་བཟང་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་བ་དང་། དེ་བཞིན་རྟ་དབང་དགོན་པའི་སློབ་དཔོན་ཟུར་པ་ངག་དབང་ནོར་བུ་ལགས་ཀྱིས་མཛད་སྒོ་ངོ་སྤྲོད་གནང་བ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བ་དང་བྱམས་བརྩེའི་ཉམས་ལེན་གྱི་སྐོར་བཀའ་སློབ་སྩལ་བ་འདི་དག་ལག་བསྟར་དགོས་རྒྱུ་ཧ་ཅང་གལ་ཆེ་ཡིན་པ་མ་ཟད། བོད་བརྒྱུད་ནང་བསྟན་གྱི་གཞི་མ་བོད་ཡིག་ལ་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་འདི་རྒྱལ་བ་དགྱེས་པའི་མཆོད་སྦྱིན་ཁོ་ན་ཡིན་སྐོར་སོགས་གསུང་བཤད་གནང་འདུག་ནང་པ་སངས་རྒྱས་པའི་གཞུང་ཆེན་ལ་སློབ་གཉེར་བྱ་འདོད་ཡོད་པའི་རྒྱ་རིགས་ཚོར་དམིགས་ནས། གནས་མཆོག་རྡོ་རྗེ་གདན་དུ་ནང་པའི་གཞུང་ལུགས་སློབ་གཉེར་ཁང་ཞིག་གསར་འཛུགས་གནང་རོགས་ཞེས་༸གོང་ས་མཆོག་ནས་བཀའ་སྩལ་གནང་ཡོད་པའི་གནས་ཚུལ་འདུག་དེ་ཡང་སྤྱི་ཟླ་3པའི་ཚེས་20ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཝཱ་ར་ཎ་སི་བོད་ཀྱི་མཐོ་སློབ་ཀྱི་གཙུག་ལག་སློབ་དཔོན་དང་ སློབ་དགེ་སོགས་ལ་བཀའ་སློབ་སྩལ་དོན། རྒྱ་ནག་གི་གནས་སྟངས་ཧ་ཅང་རྒྱུས་མངའ་ཡག་པོ་ཡོད་མཁན་བོད་པ་ཞིག་གི་ངོས་ལ་བརྗོད་ཡག་ལ། ནང་པའི་གཞུང་ལུགས་ལ་སློབ་གཉེར་བྱ་འདོད་ཡོད་པའི་རྒྱ་རིགས་ཤེས་ཡོན་ཅན་ཧ་ཅང་མང་པོ་ཞིག་གིས་བོད་སྐད་སློབ་སྦྱོང་བྱེད་འདོད་ཡོད་པ་བཤད་ཀྱི་འདུག་དེར་བརྟེན་ཁོང་ཚོར་སྟབས་བདེ་མཐུན་རྐྱེན་སྤྲོད་ཐུབ་པ་ཡིན་ན་དགེ་མཚན་ཡག་པོ་འདུག་འོན་ཀྱང་ཐོངས་མཆན་སོགས་ལ་འགོག་རྐྱེན་མང་པོ་ཡོད་པའི་འོག་ལ་ཁོང་ཚོར་དཀའ་ངལ་འཕྲད་སྲིད་པ་ཡིན་ཙང་། ང་ཚོས་རྡོ་རྗེ་གདན་དུ་ནང་པའི་གཞུང་ལ་སློབ་སྦྱོང་བྱ་རྒྱུའི་ལྟེ་གནས་ཁང་ཞིག་འཛུགས་ཐབས་ཐོག་བསམ་བློ་གཏོང་དགོས། མཐུན་འགྱུར་མཐོ་སློབ་དེ་ནས་བྱེད་ཐུབ་ན་ཧ་ཅང་ཡག་པོ་འདུག་ཅེས་བཀའ་སྩལ་གནང་ཡོད་པའི་གནས་ཚུལ་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་བདུན་པའི་སྔ་དྲོར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་འོས་མིར་འབུམ་རམས་པ་པད་མ་དབྱངས་ཅན་ལགས་མཚན་འདོན་གནང་བ་དང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས་འོས་ཤོག་བླུག་དགོས་པའི་དགོངས་འཆར་བཏོན་པ་ལྟར། ངོ་བཅར་སྤྱི་འཐུས་44ནས་འོས་བླུགས་ཏེ་འོས་ཤོག་སྟོང་པ་གསུམ་དང་། རྒྱབ་སྐྱོར་མེད་མཁན་སྤྱི་འཐུས་15། རྒྱབ་སྐྱོར་གནང་མཁན་སྤྱི་འཐུས་26བྱུང་སྟེ། འབུམ་རམས་པ་པད་མ་དབྱངས་ཅན་ལགས་ཤེས་རིག་བཀའ་བློན་དུ་མང་མོས་འོས་འདེམས་གནང་བ་དང་། ཁོང་གིས་མི་ལོ་20ལྷག་ཙམ་གྱི་རིང་ཤེས་ཡོན་གྱི་ཐོག་ཕྱག་ལས་གནང་མྱོང་ཡོད་པ་ཞིག་རེད་འདུག། རྩོམ་པ་པོ་ཞོགས་ལྗང་ལགས་གློད་གྲོལ་བཏང་ཡོད་ཀྱང་། ཁོང་མུ་མཐུད་དུ་རྒྱ་ནག་གི་ལྟ་རྟོག་དམ་དྲག་འོག་ཏུ་ཡོད་པའི་གནས་ཚུལ་འདུག། རྒྱ་ནག་དམར་ཤོག་དྲིལ་བསྒྲགས་ལྷན་ཁང་གིས་གསར་འགྱུར་དཔེ་སྐྲུན་དང་གློག་བརྙན་རྒྱང་བསྒྲགས་ཀྱི་ཐད་ཐད་ཀར་དམ་འཛིན་བྱེད་རྒྱུ་ཡིན་འདུག། རྒྱ་ནག་གི་ཚོགས་འདུ་གཉིས་ཚོགས་གྲོལ་རྗེས། དམར་ཤོག་ཚོགས་པས་གསར་འགྱུར་གླེང་ཕྱོགས་ལས་ཀར་གཅིག་གྱུར་གྱི་འགོ་ཁྲིད་དང་དཔེ་སྐྲུན་ལས་རིགས་ལ་དོ་དམ་ཤུགས་སྣོན་རྒྱག་རྒྱུའི་ཆེད་དུ། རྒྱལ་ཁབ་གསར་འགྱུར་དཔེ་སྐྲུན་དང་བརྙན་འཕྲིན་བཅས་པའི་དོ་དམ་སྟངས་འཛིན་འདི་དབུས་དམར་ཤོག་ཚོགས་པའི་དྲིལ་བསྒྲགས་ལྷན་ཁང་གི་ཁོངས་སུ་བཅུག་ཡོད་པ་རེད་འདུག། བླ་སྨན་པ་ཟུར་པ་སྐུ་ཞབས་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གྱི་གཟེངས་རྟགས་མཐོ་གྲས་དེ་དངོས་སུ་གནང་བའི་སྲིད་འཛིན་ཕོ་བྲང་དུ་མཛད་སྒོ་གནང་ཡོད་པའི་གནས་ཚུལ་འདུག། ཐའེ་ཝན་གྱི་གྲོས་གཞི་བཅའ་ཁྲིམས་འདིས་ཐའེ་ཝན་གྱི་གནས་བབ་གོང་མཐོར་ཕྱིན་པ་ཞིག་ཡིན་པ་ཐའེ་ཝན་སྲིད་འཛིན་ཚའེ་ཡིན་ཝེན་གྱིས་ངོས་འཛིན་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་འཇམ་དཔལ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། This is Radio Free Asia, Vietnamese service.